ཚོ་མཛོད་ཤེས་བྱ་ར་ནས་མར་ཀློག་གི་ཡིན་ད། མཛོད་ཤེས་བྱ་ར་ཤོག་གྲངས་12ནང་ལ་འདུག་བ། ཡིག་ཕྲེང་དང་པོ། འདི་ནི་ཡང་སྟབས་བདེ་པོ་ཅིག་ཡིག་ཆ་ནང་ལ་འགྲོ་སྟངས་དེ། གཞུང་འདིས་སྟོན་པའི་ཆེ་བའི་བདག་ཉིད་བསྟན་པ་ཡིན་ཏེ། ད་ག་ཟེར་སྟོན་པའི་ཆེ་བ་ཟེར་སྟོན་པའི་ཡོན་ཏན་བརྗོད་པ་རེད་ཟེར་ཡིན་པ། ད་ཡོན་ཏན་ག་རེ་བརྗོད་པ་རེད་ཟེར་དུས་བྱས་ན་ཕུན་སུམ་ཚོགས་པ་གསུམ་མངའ་བའི་སྒོ་ནས་མཆོད་པར་བརྗོད་པ་རེད་ཟེར་ཡ་དེ་རེད་བ། བྱས་ན་གང་ལ་མཆོད་པར་བརྗོད་པའི་ཡུལ། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་བྱས། གང་གིས་མཆོད་པར་བརྗོད་པའི་རྟེན་དེ། སློབ་དཔོན་དབྱིག་གཉེན་བྱས། མཆོད་པ་ཇི་ལྟར་བརྗོད་པའི་ཚུལ། མཆོད་པ་ག་འདྲ་སེ་བརྗོད་པ་རེད་ཟེར་ན། ཕུན་སུམ་ཚོགས་པ་གསུམ་མངའ་བའི་སྒོ་ནས་མཆོད་པར་བརྗོད་པ་རེད། ད་ཕུན་སུམ་ཚོགས་པ་གསུམ་མངའ་བའི་སྒོ་ནས་མཆོད་པར་བརྗོད་ཚུལ་ག་རེ་རེད་ད་མ་བཤད་ཡོད་རེད་འདི། མདོ་འདི་པོ་ཅིག་ནས་གསུངས་འདུག་བ། རྐང་པ་དང་པོས་རང་དོན་ཕུན་ཚོགས། གཉིས་པས་གཞན་དོན་ཕུན་ཚོགས། གསུམ་པས་ཕྲིན་ལས་ཕུན་ཚོགས་དེ་བསྟན་པའི་ཕྱིར་ཟེར་འདུག་རྐང་པ་དང་པོ་དེ་སྐད་ཞུ་ཡ། གང་ཞིག་ཀུན་ལ་མོས་པ་བརྟེན་འབྱུང་ཞིང་ཟེར་དེ་གིས་རང་དོན་ཕུན་ཚོགས་ཀྱི་སྒོ་ནས་བསྟོད་པ་བྱེད། རྐང་པ་གཉིས་པ་ག་རེ་རེད། འཁོར་བའི་ནང་ལས་འགྲོ་བ་དྲངས་མཛད་པ་ཟེར་ཡ་དེ་གིས་གཞན་དོན་ཕུན་ཚོགས་ཀྱི་སྒོ་ནས་བསྟོད་པ་བྱེད། གསུམ་པ་ག་རེ་རེད། དོན་གྱི་སྟོན་པ་དེ་ལ་ཕྱག་འཚལ་ལོ་ལབ་བཞག་འགྲིག་གི་འདུག་ཨ་ནི་དེ་ཉིད་སྒྲུབ་པའི་ཐབས་ཕྲིན་ལས་ཀྱི་ཕུན་ཚོགས་སྒོ་ནས་བསྟོད་པ་རེད་བ། ད་རྐང་པ་དང་པོ་དེ་རྟགས་དང་པོ་དྲུག་སྟེ་ཟེར་གི་འདུག་དང་པོ་དྲུག་སྟེ། སྤངས་པ་ཕུན་ཚོགས་དངོས་སུ་བསྟན་ནས་རྟོགས་པ་ཕུན་ཚོགས་ཤུགས་ལ་བསྟན་པའི་ཕྱིར། དེ་དངོས་སུ་བསྟན་པ་དེར་ཐལ། གང་ཞིག་ཅེས་པའི་གི་སྒྲ་བདག་ཅག་གི་སྟོན་པ་ཁོ་ན་ལ་འཇུག་ཅིང་། ཀུན་ད་ཚིག་འགྲེལ་ཡོང་གི་འདུག་ཨ། འདི་གང་ཞིག་ཟེར་རེད། ག་ཟེར་ང་ཚོ་གང་སྒྲ་དེ་སྤྱི་སྒྲ་ཡིན་སོང་ཙང་སྤྱི་སྒྲ་བྱེ་བྲག་ལ་འཇུག་འགྲོ་དུས་ག་ལ་ཡང་འཇུག་ཚུལ་མི་འདྲ་བ་བཞི་ཞུས་ཚར་ཡིན་པ། ག་རེ་རེད། འཇུག་ཚུལ་མི་འདྲ་བ་བཞི་ག་རེ་རེད། སྐབས་ཐོབ་ཀྱི་འཇུག་པ། རྟེན་འབྲེལ་གྱི་འཇུག་པ། ཨ་ནི་ག་རེ། ཁྱད་པར་ཚིག་དང་འབྲེལ་གྱི་འཇུག་པ། དེ་ནི་ག་རེ་གཅིག་ག་རེ། གཅིག་ག་རེ་བཞི་ཡོད། བཞི་འགྲོ་སོང་། བཞི་འགྲོ་སོང་འགྲོ་མ་སོང་། སྐབས་ཐོབ་ཀྱི་འཇུག་པ། ཤུགས་ཀྱི་འཇུག་པ། རྟེན་འབྲེལ་གྱི་འཇུག་པ། ཁྱད་པར་གྱི་སྒྲ་ཚིག་དང་འབྲེལ་འཇུག་པ་བཞི། འགྲིག་འདུག་ཤུགས་ཀྱི་འཇུག་པ། དེ་གའི་ཤུགས་དེ་སླེབས་མ་སོང་། འོ་དེ་ཤུགས་ཀྱི་འཇུག་པ། འོ་ན་དེ་རེད་ཤག་བྱས་ཙང་འདི་ཡིན་སོང་ཙང་གང་ཞིག་ཅེས་པ་སྤྱི་སྒྲ། གང་ཞིག་ཅེས་པའི་སྒྲ་གིས་བདག་ཅག་གི་སྟོན་པ་ཁོ་ན་ལ་འཇུག་ཅིང་། ད་ཀུན་ལ་ཟེར་ཡ་དེ་ཀུན་ག་རེ་ཐམས་ཅད་ནི། ཀུན་ཟེར་རེད་ཐམས་ཅད་ལ་དགོས་རེད། ཐམས་ཅད་ག་རེ་རེད། ཤེས་བྱ་ཐམས་ཅད་ལ་བརྗོད་པ་དང་ཟེར་འདུག་འོ་འདུག་ཚུལ། ད་མོས་པ་ཟེར་ཡ་དེ་ལ་མོས་པའི་དོན་དག་ག་རེ་ཟེར། བྱས་ཙང་ཤེས་བྱ་ཐམས་ཅད་མངོན་སུམ་གྱིས་མཐོང་བ་ལ་ཡ། དེ་མངོན་སུམ་གྱིས་མཐོང་བ་ལ་ད་ཚིག་འགྲེལ་ཏག་ཏག་ཡག་པོ་ཡོང་གི་འདུག་བ། དེ་མངོན་སུམ་གྱིས་མཐོང་བ་ལ་འདྲིས་པའི་མོས་པའང་། བྱས་ཙང་མོས་པ་ལབ་ནས་འདྲ་མི་ཤེས་པའི། དེ་མི་ཤེས་པ་དེ་ལ་གང་ཞིག་ཀུན་ལ་མོས་པ་ཟེར་དེ་བྱ། དེ་སྤངས་པའི་སྤངས་པ་དངོས་སུ་བསྟན་པ་ཡིན་སོང་ཙང་ག་རེ། རྐང་པ་དང་པོ་དེ་ཡི་སྤངས་པ་ཕུན་སུམ་ཚོགས་པ་དངོས་སུ་བསྟན་པ་རེད་ཟེར་འདུག་ད་དང་པོ་དེ་ད་དང་པོ་ག་རེ་རེད། གང་ཞིག་ཅེས་པའི་སྒྲ་དེ་བདག་ཅག་གི་སྟོན་པ་ཁོ་ན་ལ་འཇུག་ཅིང་། རྟགས་གསུམ་བཀོད་ཀྱི་འདུག་བ། འཇུག་ཅིང་ཟེར་རྟགས་གཅིག་བྱས། ཀུན་ལ་ཐམས་ཅད་ནི་ཤེས་བྱ་ཐམས་ཅད་ལ་བརྗོད་པ་དང་རྟགས་གཉིས་བྱས། དེ་མངོན་སུམ་གྱིས་མཐོང་བ་ལ་མོས་པའང་མི་ཤེས་པ་སྤངས་པའི་སྤངས་པ་དངོས་སུ་ཚོགས་པ། སྤངས་པ་དངོས་སུ་བསྟན་པའི་རྟགས་གསུམ་བཀོད། རྟགས་གསུམ་དང་པོ་དེ་རེད། གང་ཞིག་ཅེས་པའི་སྒྲ་བདག་ཅག་སྟོན་པ་ཁོ་ན་ལ་འཇུག་པར་ཐལ། རང་འགྲེལ་ལས་ཁུངས་དྲངས་ཀྱི་འདུག་བ། འདི་གང་ཞིག་ཅེས་བྱ་བ་ནི་སངས་རྒྱས་ཐམས་ཅད་ཀྱི་དབང་དུ་བྱས་ནས་སྨྲས་པའོ་ཞེས་གསུངས་པས་ཟེར་ཏེ། འདི་ཡིས་བདག་ཅག་གི་སྟོན་པ་སངས་རྒྱས་མ་ཡིན་པར་འདོད་པ་ལེགས་པར་བཀག་པ་ཡིན་ནོ། བདག་ཅག་གི་སྟོན་པ་སངས་རྒྱས་མ་ཡིན་ཟེར་བཀག་པར། སངས་རྒྱས་རེད། རེད་བ། སངས་རྒྱས་རེད། ད་ཡིན་ནའི་སངས་རྒྱས་དཀོན་མཆོག་རེད་པས་ཟེར་ན། དེ་ཁྱད་པར་ཤེས་དགོས་རེད་བ། སངས་རྒྱས་དཀོན་མཆོག་དང་སངས་རྒྱས་གཉིས་ལ་ཁྱད་པར་ཤེས་དགོས་པ་འདུག་སངས་རྒྱས་དཀོན་མཆོག་མ་ཡིན་ཏེ་ག་ལ་ཟེར་ད་གིན་ང་ཚོ་འགྲོ་ཚར་ཡིན་པ། བྱམས་སེམས་ཀྱི་རིགས་རྒྱུན་ཡིན་པས་སྡུག་བསྔལ་བདེན་པར་འདོད་པའི་ཕྱིར། སངས་རྒྱས་མ་ཡིན་པར་ཐལ་ཟེར་ན་ཅིའི་ཕྱིར། སངས་རྒྱས་དཀོན་མཆོག་མ་ཡིན་པའི་ཕྱིར་ཟེར་ན་ཁྱབ་པ་མ་བརྗོད། ཡང་རིགས་གཅིག་བྱས་ན་སངས་རྒྱས་དཀོན་མཆོག་མ་ཡིན་ལབ་ཡོང་དུས་ཨ་ནི་སངས་རྒྱས་མ་ཡིན་པ་གོ་འགྲོ་གི་རེད་བ། ཅི་དེ་མ་རེད། ཅི་སངས་རྒྱས་མ་ཡིན་ལབ་བཀག་པ་ཡིན། དེ་ཡང་གནད་འགག་ཅིག་རེད་འདུག་སངས་རྒྱས་དཀོན་མཆོག་དེ་སངས་རྒྱས་སུ་བྱེད་པའི་བྱེད་ཆོས་ག་རེ་རེད། ཟད་མི་སྐྱེ་འཆི་བའི་ཡེ་ཤེས་ལ་སྦྱར་རེད་བ། འོ་འདི་ཅན་སྤྱིར་ཟག་མེད་སྦྱར་རེད་བ། འོ་ན་འདུག་ཟེར། གཉིས་པ་དེ་དང་གཉིས་པ་ག་རེ་རེད། ཀུན་ལ། ཀུན་ལ་ཟེར་ཡ་དེ་གི་ཐམས་ཅད་ལ་གོ་དགོས་རེད། ཤེས་བྱ་ཐམས་ཅད་ལ་འཇུག་གི་ཡོད་རེད་ཟེར་ན་ཁུངས་དེ་ལས་མདོ་ལས། བྲམ་ཟེ་ཐམས་ཅད་ཅེས་བྱ་ལ་སྐྱེ་མཆེད་12ཇི་སྙེད་པ་དེ་སྙེད་དོ་ཞེས་གསུངས་ཤིང་། སྐྱེ་མཆེད་12གང་རུང་མ་ཡིན་པའི་ཆོས་མེད་པའི་ཕྱིར་རོ། དེ་གི་ང་ཚོ་ཆེ་འདོད་དེ་ནང་ལ་བྱེད་དུས། ཀུན་ལ་ཟེར་ཡ་སྐྱེ་མཆེད་12ལ་སྦྱར་ཡིན་པ། ད་དཔེ་ཅན་བྱས་ན་ཤེས་བྱ་ཐམས་ཅད་ལ་སྦྱར་གི། ད་དོན་དག་གཅིག་པ་རེད། གཞི་གྲུབ་ནི་སྐྱེ་མཆེད་12པོ་གང་རུང་ཡིན་པའི་ཁྱབ་ཡིན་སོང་ཙང་བྱས་ན་སྐྱེ་མཆེད་12ལ་སྦྱར་ན་འགྲིག་གི་ཡོད་རེད། གཅིག་པ་རེད། རྟགས་གསུམ་པ་ཚོ་ད་ལྟ་རྟགས་གསུམ་པ་ག་རེ་རེད། ད་མོས་པ་ཟེར་ཐིག་ཚིག་རེད། བྱས་ན་ཆོས་ཐམས་ཅད་མངོན་སུམ་གྱིས་མཐོང་བ་དེ་མངོན་སུམ་གྱིས་མཐོང་བ་ལ་ཟེར་ག་དེ་ག་རེ། ཤེས་བྱ་ཐམས་ཅད་སྦྱར་ཚར་རེད་བ། དེ་མངོན་སུམ་གྱིས་མཐོང་བ་ལ་འདྲིས་པའམ་མོས་པ། ལབ་པ་རེད་བ། བྱས་ན་དེ་ལབ་པ་རེད། རྟགས་གསུམ་པ་དེ་དང་བདག་འཛིན། རྩ་བ་ཅན་གྱི་ཕྲ་རྒྱས་བཅུ་དག་པོ་ཉོན་མོངས་ཅན་དང་། བྱས་ན་མོས་པ་དེ་ལ་ང་ཚོ་ཉོན་མོངས་ཅན་གྱི་མོས་པ་དང་ཉོན་མོངས་ཅན་མ་ཡིན་པའི་མོས་པ་ཟེར་ན་ཡང་མི་འདུག་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་སྦྱར་ཡིན་པ། བདག་འཛིན་གྱི་རྩ་བ་ཅན་ནི་ཕྲ་རྒྱས་བཅུ་ལ་སོགས་པ་དེ་ཚོ་བྲིས་ཏེ་ལྟ་བ་ལྔ་དང་ལྟ་མིན་ལྔ་ལ་སོགས་པ་དེ་ཚོ་ཉོན་མོངས་ཅན་གྱི་མོས་པ་ཉོན་སྒྲིབ་བྱེད། ཉོན་མོངས་ཅན་མ་ཡིན་པའི་མི་ཤེས་པའམ་མ་རིག་པ་དེ་ཤེས་སྒྲིབ་བྱེད། རེད་ཨ་སོང་། གཉིས་པོ་དེ་ལ་ཡང་འདྲིས་པའམ་མོས་པ་འཇུག་པ་གང་ཞིག་དེ་གཉིས་ སྤངས་པ་དངོས་སུ་བསྟན་པའི་ཕྱིར། འདི་ཡིན་སྤངས་པ་ཕུན་སུམ་དངོས་སུ་བསྟན་པར་ས་སོང་། དང་པོ་དྲི་དེ་དང་པོ་ག་རེ་ཡང་འདི་ག་དང་པོ་ག་རེ། བདག་འཛིན་རྩ་བ་ཅན་གྱི་ཕྲ་རྒྱས་བཅུ་ལྟ་བུ་ཉོན་མོངས་ཅན་ཡིན་པ་དང་། ཨ་ནི་ཉོན་མོངས་ཅན་མ་ཡིན་པའི་མི་ཤེས་པ། མ་རིག་པ་གཉིས་པོ་དེ། ག་སོ། སྒྲིབ་པ། མོས་པ་ལ་འཇུག་པ་གང་ཞིག་རྟགས་དང་པོ་དེ་རེད་བ། མདོ་དེ་ན་ཉོན་མོངས་ཅན་གྱི་མོས་པ་དང་ཉོན་མོངས་ཅན་མ་ཡིན་པའི་མོས་པ་གཉིས་པོ་དེ་མོས་པ་རེད། སྒྲིབ་པ་རེད་ཟེར་ཡ་གི་དེ་ལ་དགོས། ད་འདི་ཡིན་ཏེ། དང་པོ་དྲི་དེ་རང་འགྲེལ་ལས། མི་ཤེས་པ་ནི་ཡང་དག་པའི་དོན་མཐོང་བ་ལ་གེགས་སུ་གྱུར་པའི་ཕྱིར་མོས་པ་སྟེ། བྱས་ཙང་མི་ཤེས་པ་ལ་མ་གཏོགས་མི་ཤེས་པའི་རྒྱུ་ཞིག་ལབ་མི་འདུག་བ། བྱས་ཙང་མི་ཤེས་པ་དེ་མོས་པ་རེད། ཉོན་མོངས་ཅན་མ་ཡིན་པའི་མི་ཤེས་པ་དེ་ཤེས་སྒྲིབ་རེད། ཉོན་མོངས་ཅན་གྱི་མི་ཤེས་པ་དེ་ཉོན་སྒྲིབ་རེད། རེད་དོ། མཛོད་རང་འགྲེལ་ཁོ་རང་ནས་གསལ་པོ་འདུག་བ། འདི་ཞེས་གསུངས་པའི་ཕྱིར་རོ། འདི་ཡང་མ་ཞིག་ཀློག་ཤིག་འདི་སྐབས་དེ་ལ་པཎ་ཆེན་གྱིས་ཡང་ཉོན་མོངས་ཅན་མ་ཡིན་པའི་མོས་པ་དེ་ལ་ཡང་བྱ་སྟངས་ཏོག་ཙམ་མི་འདྲ་བ་འདྲ་ཅིག་ཏོག་ཙམ་མ་འོག་ལ་ཡོང་གར་ཕྱིན་འདི་མ་ཀློག་པ་ཡིན་ན། ཁ་ཅིག་གིས་སྒྲིབ་པ་གཉིས་པོ་དེ་གང་རུང་ལ་མོས་པ་དང་འདྲ་ཆོས་གྲུབ་པས་མ་ཁྱབ་ཟེར་ན། བྱས་ན་སྒྲིབ་པ་གཉིས་པོ་ཉོན་སྒྲིབ་དང་ཤེས་སྒྲིབ་གང་རུང་ཡིན་ན་མོས་པ་གི་འདྲ་ཆོས་གྲུབ་པས་ཁྱབ་ཀྱི་མ་རེད། འདྲ་ཆོས་ཟེར་ད་གིན་ང་ཚོས་ཆོས་ཐམས་ཅད་མངོན་སུམ་གྱིས་མཐོང་བ་ལ་ཟེར་ན་ཡང་མི་འདུག་ཡང་དག་པའི་དོན་མངོན་སུམ་གྱིས་མཐོང་བ་ལ་སྒྲིབ་པས་ན་མོས་པ་ས་རེད། དེ་འདྲ་ཆོས་གྲུབ་པས་ཁྱབ་ཀྱི་མ་རེད་ལབ་པ་ཟེར་ན་མི་འཐད་དེ། དེ་གཉིས་གང་རུང་ཡིན་ན་ཟེར། སྒྲིབ་གཉིས་གང་རུང་ཡིན་ན་ཁྱབ་རེད། ཡིན་ནའི་སྤང་བྱ་ཡིན་ན་ཁྱབ་ཀྱི་མ་རེད། དེ་ཡང་ཁྱབ་པ་ཤེས་པ་རེད་པཎ་ཆེན་གྱིས། དེ་གཉིས་གང་རུང་ཡིན་ན་རང་རྒྱུད་ལྡན་གྱི་གང་ཟག་གིས་ཡང་དག་པའི་དོན་མཐོང་བ་ལ་གེགས་བྱེད་པའང་དེ་ཡི་རིགས་སུ་གནས་པས་ཁྱབ་པ་ཡིན་གསུངས་ཙང་ག་ལ་སོང་། མོས་པ་དང་འདྲ་ཆོས་གྲུབ་པས་ཁྱབ་ཟེར། དེ་ལ་ཡང་གཉིས་ཡོང་གི་འདུག་བ། དེ་གཉིས་གང་རུང་ཡིན་ན་ཟེར་དུས་སྒྲིབ་གཉིས་གང་རུང་ཡིན་ན་ཟེར། རང་རྒྱུད་ལྡན་གྱི་གང་ཟག་ཡང་དག་པའི་དོན་མཐོང་བ་ལ་གེགས་བྱེད་པའང་ཟེར། གེགས་བྱེད་པའི་རིགས་སུ་གནས་པས་ཁྱབ་ཀྱི་རེད་ཟེར། གཉིས་དོན་གོ་འདུག་བ། གེགས་བྱེད་པ་དང་གེགས་བྱེད་པའི་རིགས་སུ་གནས་པས་ཁྱབ་པ་ཡིན་སོང་ཙང་མོས་པའི་གི་འདྲ་ཆོས་གྲུབ་པས་ཁྱབ་ཟེར། མཁྱེན་སོང་། ད་ཁ་ཅིག་དེ་ལ་དོགས་གཅོད་བྱེད་ཁོ་ན་རེ། དེ་མ་ཁྱབ་པ་ཟེར། མ་ཁྱབ་པ་ད། དེ་མ་ཁྱབ་པ་ཟེར། སྒྲིབ་གཉིས་གང་རུང་ཡིན་ན་རང་རྒྱུད་ལྡན་གྱི་གང་ཟག་ཨ་ནི་ཡང་དག་པའི་དོན་མཐོང་བ་ལ་གེགས་བྱེད་པའང་དེའི་རིགས་སུ་གནས་པ་གང་རུང་ཡིན་པས་མ་ཁྱབ་པར་ཐལ་ལབ་རེད། ཁ་ཅིག་རྩོད་པ་རྩོད་འོང་། མ་ཁྱབ་པར་ཐལ། སྤང་བྱ་ཡིན་ན་དེ་ཡིན་པས་མ་ཁྱབ་པའི་རྟགས་སུ་བཏང་བ་རེད། སྤང་བྱ་ཡིན་ན་དེ་ཡིན་པས་མ་ཁྱབ་པར་ཐལ། དེ་ཡིན་པས་མ་ཁྱབ་པ་ཟེར། སྤང་བྱ་ཡིན་ན་རང་རྒྱུད་ལྡན་གྱི་གང་ཟག་ཡང་དག་པའི་དོན་མཐོང་བ་ལ་གེགས་བྱེད་པ་དང་དེའི་རིགས་སུ་གནས་པ་གང་རུང་ཡིན་པས་མ་ཁྱབ་པར་ཐལ་ཟེར་བ་ཁ་ཅིག་གིས། མ་ཁྱབ་པར་ཐལ། དབང་ཤེས་དང་དབང་པོ་གཟུགས་ཅན་གང་རུང་ལ་སྒོམ་སྤང་ཡིན་པས་ཁྱབ་རེད། སྤང་བྱ་ཡིན་པས་ཁྱབ་ཀྱི་རེད་བ་ཟེར་ལབ་ན། ཅེས་དེ་ཡང་དག་པའི་དོན་མཐོང་བ་ལ་གེགས་བྱེད་པ་དེའི་རིགས་སུ་གནས་པ་མ་རེད་བ་ཟེར་ལབ་པ་ཡིན་ན་ཟེར་ད། རང་ལུགས་ལན་ག་རེ་བྱས་སོང་། ད་ནི་གཟིགས་སང་གཉིས་ཟེར་བ་འདི་སྐབས་དུ་ཐལ་འགྱུར་དང་པོ་ལ་མ་ཁྱབ་སྟེ། ཐལ་འགྱུར་དང་པོ་ག་རེ། སྤང་བྱ་ཡིན་ན་དེ་ཡིན་པས་མ་ཁྱབ་ན་ཡང་། ཨ་ནི། སྒྲིབ་གཉིས་གང་རུང་ཡིན་ན་རང་རྒྱུད་ལྡན་གྱི་གང་ཟག་གིས་ཡང་དག་པའི་དོན་མཐོང་བ་ལ་གེགས་བྱེད་པ་དང་དེའི་རིགས་སུ་གནས་པ་གང་རུང་ཡིན་པས་མ་ཁྱབ་པས་མ་ཁྱབ། ཅེས་དང་མ་ཁྱབ་པས་མ་ཁྱབ་ཁྱབ་ཀྱི་རེད། སྤང་བྱ་ཡིན་ན་དེ་གཉིས་གང་རུང་ཡིན་པས་ཁྱབ་ཀྱི་མ་རེད། སྒྲིབ་གཉིས་གང་རུང་ཡིན་ན་དེ་གཉིས་གང་རུང་ཡིན་པས་ཁྱབ་ཀྱི་རེད། དེ་གཉིས་གང་རུང་ཟེར་དུས་རང་རྒྱུད་ལྡན་གྱི་གང་ཟག་ཡང་དག་པའི་དོན་མཐོང་བ་ལ་གེགས་བྱེད་པ་དང་དེའི་རིགས་སུ་གནས་པ་གང་རུང་ཡིན་པས་ཁྱབ་ཀྱི་རེད། ཁྱད་པར་ཅིའི་ཕྱིར་བར། ཐལ་འགྱུར་དང་པོ་ལ་མ་ཁྱབ་སྟེ། ཅེས་དང་སྤང་བྱ་ལ་སྒྲིབ་པ་གཉིས་པོ་གང་རུང་ཡིན་པས་མ་ཁྱབ་པའི་ཕྱིར། ཞོག་ཟེར་ན། དབང་པོ་ལྔ་དང་དོན་ལྔ་ཆོས་ལ་ཡོད་རེད་བ། དེ་ཚང་མ་སྤང་བྱ་བཞག་དགོས་རེད་བ། ང་ཚོ་གནས་དང་པོ་ད་མ་ཤེས་འོག་ལ་ཡོང་དགོས་རེད་བ། ག་རེ་ཟེར། བཅུ་ནི་སྒོམ་པའི་སྤང་བྱ་ཡིན་ཟེར་ཡོད་རེད་བ། བཅུ་ནི་སྒོམ་པའི་སྤང་བྱ་ཡིན། དབང་པོ་ལྔ་དང་དོན་ལྔ་པོ་དེ་ལ་སྒོམ་སྤང་ལ་བྱ་བ། ཅེས་སྒྲོ་བཏགས་སྒོམ་པ་དང་འདྲ་གི་མི་འདུག་བ། ཅེས་དང་ཡང་ན་ད་ཡང་ན་པཎ་ཆེན་ཅེས་དང་ཡང་ན། དབང་ཤེས་དང་ག་ཟེར། དབང་ཤེས་དང་དབང་པོ་གཟུགས་ཅན་རྣམས་ཀྱང་། དབང་ཤེས་དང་དབང་པོ་གཟུགས་ཅན་དབང་པོ་ལྔ་དང་དབང་ཤེས་ལྔ་ཡོད་རེད་བ། བདག་རྐྱེན་དབང་པོ་ལྔ་དང་ཨ་ནི་རྣམ་པར་ཤེས་པའི་ལྔ་པོ་ཡོད་རེད་བ། རང་རྒྱུད་ལྡན་གྱི་གང་ཟག་ཡང་དག་པའི་དོན་མཐོང་བའི་གེགས་བྱེད་པའི་རིགས་སུ་གནས་པའི་ཕྱིར་ན། མོས་པ་དང་འདྲ་ཆོས་སུ་གྲུབ་པ་ཁས་བླངས་པ་ལ་ངེས་པ་མེད་དོ་ཞེ་ན། དེ་ལབ་ཡོང་དུས་དབང་ཤེས་ལྔ་དང་དབང་པོ་ལྔ་པོ་དེ་མོས་པ་དང་འདྲ་ཆོས་གྲུབ་ཀྱི་རེད་ཟེར་འོང་དུས་མོས་པ་འདྲ་ཆོས་ག་རེ་གྲུབ་ཀྱི་རེད་ཟེར་ན། ཉོན་མོངས་ཅན་གྱི་མོས་པ་འདྲ་ཆོས་གྲུབ་ཀྱི་རེད་དང་ཉོན་མོངས་ཅན་མ་ཡིན་པའི་མོས་པ་འདྲ་ཆོས་གྲུབ་ཀྱི་རེད་ཟེར་འོང་ཅེ་ན། ཉོན་མོངས་ཅན་མ་ཡིན་པའི་མོས་པ་ལ་བཞག་ཡོང་གི་འདུག་བ། སང་ཉིན་ཟིན་ཡིན་ག་འདུག་འོ་དེ་གི་ང་ཚོ་རྟགས་བཀོད་དུས་ལ་ཡ། དེ་གཉིས་གང་རུང་ཡང་རང་རྒྱུད་ལྡན་གྱི་གང་ཟག་ཡང་དག་པའི་དོན་མཐོང་བ་ལ་གེགས་བྱེད་པའམ། དེ་ཡི་གེགས་བྱེད་པ་ལ་རིགས་སུ་གནས་པ་གང་རུང་ཡིན་པ་དག་ལ་མོས་པ་དང་འདྲ་ཆོས་གྲུབ་པ་ལ་སྦྱར་རེད། ད་གཟིགས་སང་གཉིས་ཟིན་ནས་པཎ་ཆེན་གྱི་གཟིགས་སང་གཉིས་པ་དེ་ལ་དབང་ཤེས་དང་དབང་པོ་ལ་སོགས་པ་དེ་ཚོ་དབང་པོ་གཟུགས་ཅན་པ་དེ་ཚོ་ཡང་ཡང་དག་པའི་དོན་མཐོང་བ་ལ་གེགས་བྱེད་པ། གེགས་བྱེད་པ་མ་ཡིན་ན་ཡང་གེགས་བྱེད་པའི་རིགས་སུ་གནས་པ་རེད། བྱས་ཙང་དེ་ཡིན་དུས་ཉོན་མོངས་ཅན་མ་ཡིན་པའི་མོས་པ་ལ་བཞག་གི་རེད། ཤེས་སྒྲིབ་ལ་བཞག་གི་རེད། སྐལ་བཟང་ང་ཚོ་མཆན་མཛོད་ནང་ལ་བྱས་པ་ཡིན་ན། དེ་ཡིན་པ་འདི། ཟག་བཅས་བླང་བ་གཉིས་ལས་ཉོན་མོངས་ཅན་ནི་མོས་པ་དང་པོ་ཉིད་ཡིན་པས། ཉོན་མོངས་ཅན་མ་ཡིན་པའི་མོས་པ་དེ་ལ་དགེ་བ་ཟག་བཅས་དང་། མ་བསྒྲིབས་ལུང་མ་བསྟན་གྱི་བྱེ་བྲག་འོག་ནས་འབྱུང་བའི་མི་ཤེས་པ། ཨ་ནི་ག་རེ་རྒྱུ་ཞིག་ལྟ་བུ་ཡིན་ཏེ་བསམ་འདུག་ཅེ་ན་ཉོན་མོངས་ཅན་མ་ཡིན་པའི་མོས་པ་བཞག་འོང་དུས་མཆན་མཛོད་ཀྱི་ཡིག་ཆུང་ནང་ལ་བྱས་པ་ཡིན་ན་དགེ་བ་ཟག་བཅས་བཞག་ཡོང་གི་འདུག་བ། ཨ་ནི་མ་བསྒྲིབས་ལུང་མ་བསྟན། ཆ་ཚང་བཞག་ཡོང་གི་འདུག་བ། ད་འདི་ལ་ཡང་བྱེ་བྲག་ལབ་དུས་ཡང་མ་བསྒྲིབས་ལུང་མ་བསྟན་ཆ་ཚང་མ་ཡིན་པ་བྱས། མ་བསྒྲིབས་ལུང་མ་བསྟན་གྱི་བྱེ་བྲག་ད་མ་བསྒྲིབས་ལུང་མ་བསྟན་ཟེར་དུས་ག་ལ་ང་རྒྱུད་ཀྱིས་མ་བསྡུས་པའི་གི་ཚང་མ་ག་རེ་ཆགས་འགྲོ་གི་རེད། ཀ་བ་བུམ་པ་ལ་སོགས་པ་ཚང་མ་ག་རེ་ཆགས་འགྲོ་གི་རེད། མ་བསྒྲིབས་ལུང་མ་བསྟན་ཆགས་འགྲོ་གི་རེད་བ། རྒྱུད་ཀྱིས་བསྡུས་པའི་དབང་པོ་ལྔ་དང་ད་གིན་ང་ཚོས་དབང་པོ་ལྔ་དང་དབང་ཤེས་ལྔ་དེ་ག་རེ་རེད། མ་བསྒྲིབས་ལུང་མ་བསྟན་རོ། དབང་པོ་ལྔ་དེ་ག་རེ་རེད། མ་བསྒྲིབས་ལུང་མ་བསྟན་རེད། ད་དབང་ཤེས་ལྔ་ལ་དགེ་མི་དགེ་ལུང་མ་བསྟན་གསུམ་ཀ་ཡོད་རེད་བ། དབང་པོ་ལྔ་དེ་ལ་མ་བསྒྲིབས་ལུང་མ་བསྟན་བཞག་དགོས་རོ། བྱས་ན་དགེ་བ་ཟག་བཅས་ཡིན་ན་ཡང་ག་རེ་ཟེར་དགོས་རེད། ཉོན་མོངས་ཅན་མ་ཡིན་པའི་མི་སྤང་ཡིན་པས་ཁྱབ་ཀྱི་རེད་པས། རྟགས་ཤིག་གཏོང་དགོས་རེད་དེ། ཡིན་ན་འདི་ཁ་ཐོག་ལ་ག་ལབ་ན་དགེ་བ་ཟག་བཅས་དང་མ་བསྒྲིབས་ལུང་མ་བསྟན་གྱི་བྱེ་བྲག་ཟེར་གྱི་འདུག་བྱེ་བྲག་ལབ་དུས་ཡང་དེ་རྣམས་ལ་ཆ་ཚང་མ་ཡིན་པ་ཅིག་ཡང་བྱེ་བྲག་ཟེར་དུས་དེ་རྣམས་ལ་ཁྱད་པར་ཅིག་ཉོན་མོངས་ཅན་མ་ཡིན་པའི་མི་སྤང་ཡིན་མཁན་དགེ་བ་ཟག་བཅས་ཡོད་རེད། ཉོན་མོངས་ཅན་མི་སྤང་ཡིན་མཁན་གྱི་མ་བསྒྲིབས་ལུང་མ་བསྟན་ཡོད་རེད། ཤེས་སོང་། མ་བསྒྲིབས་ལུང་མ་བསྟན་ཡོད་ན་སྒྲིབ་པ་མ་ཡིན་གྱི་ལུང་མ་བསྟན་ཟེར་བ། ཡང་ན་ག་རེ་བཞག་གི་ཡིན་པ། ཅི་ད་དབང་པོ་ལྔ་ཟེར་བཞག་གི་རེད་པས། ཤེས་སོང་། འོ་འདི་ལ་ཅི་ད་ཉོན་མོངས་ཅན་མ་ཡིན་པའི་མི་སྤང་གི་དོན་ག་རེ་བཞག་ཉོན་མོངས་ཅན་གྱི་མི་སྤང་གི་དོན་དང་ཉོན་མོངས་ཅན་མ་ཡིན་པའི་མི་སྤང་གི་དོན་ག་རེ། འོ་འདུག་སེ་ནས་ཅི་ད་དཔེ་ཅན་གྱི་ཉོན་མོངས་ཅན་མ་ཡིན་པའི་མི་སྤང་བཞག་སྟངས་ལ་ཡང་ད་ལྟ་གཟིགས་སྟངས་གཉིས་ཟིན་པའི་ནང་ལ་དབང་པོ་ལྔ་དང་དབང་ཤེས་དེ་ཚོ་ཡང་ཉོན་མོངས་ཅན་མ་ཡིན་པའི་མི་སྤང་ནང་བཞག་སྟངས་གཅིག་སླེབས་ཡོང་གི་འདུག་བ། འོ་འདུག་སེ་གཅིག་གཅིག་ད་ཁ་སང་ང་ཚོ་འདི་ལ་མེད་པ་དེ་ཚོ་གཅིག་ད་གཉིས་པ་ལ་ཡང་དེ་ག་རེ། ཡང་འདིར་དོགས་གཅོད་བྱེད་ཀྱི་འདུག་ཁོ་ན་རེ་སྒྲིབ་པ་དེ་ཉིད་སྤངས་པ་ལ་རང་དུས་ཕན་ཚུན་མི་འཐད་པ་དང་། ད་དེ་གི་དེ་རེད་ཅེ་ན། གང་ཞིག་ཀུན་ལ་མི་སྤང་རྟེན་བྱུང་ཞིང་ཟེར་ཡ་དེ་ག་ལ་སོང་། ཉན་རང་དགྲ་བཅོམ་པའི་གི་སྤངས་པ་ལས་སྤངས་པ་ཁྱད་པར་དུ་འཕགས་པ་བསྟན་པ་རེད་ས་རེད། ད་དེ་གི་རྩོད་པ་དེ་རེད་འདི། སྒྲིབ་པ་དེ་ཉིད་སྤངས་པ་དང་རང་དུས་ཕན་ཚུན་ཡིན་ལ་ནི་མི་འཐད་པ་དང་། སྒྲིབ་པ་དེ་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་དེ་རེད་བ། མདོར་བསྡུ་ན་ཉོན་མོངས་ཅན་གྱི་མི་སྤང་ཉོན་མོངས་ཅན་མ་ཡིན་པའི་མི་སྤང་སྤངས་པ་དེ་ལ་རང་དུས་ཕན་ཚུན་གྱི་སྤངས་པ་ཕན་ཚུན་ལ་ནི་མི་འཐད་པ་དང་། དེ་ཉན་རང་དགྲ་བཅོམ་པ་རྒྱུད་ལ་ཡོད་པའི་ཕྱིར་ལབ་དགོས་ཤེ་ན། ཉན་རང་དགྲ་བཅོམ་པའི་རྒྱུད་ལ་སྒྲིབ་པ་གཉིས་ཀ་སྤངས་པའི་ཕྱིར། ད་དེ་ལ་ཡང་གལ་སྲིད་ང་ཚོ་ཐར་ལམ་གསལ་བྱེད་དང་ཆོས་འབྱུང་ནང་ལ་གསུང་སྟངས་ཏོག་ཙམ་མི་འདྲ་ཡོང་གི་ཡོད་བ། འདུ་ཤེས་བྱ་ར་གསུང་སྟངས་དེ་ཤེ་ན། འོ་དེ་ཁོ་ན་སྒྲིབ་པ་དེ་ཉིད་སྤངས་པ་རང་དུས་ཕན་ཚུན་མི་འཐད་པ་དང་། དགྲ་བཅོམ་པ་རྣམས་ཀྱིས་དེ་ཉིད་སྤངས་པའི་ཕྱིར། ཞེ་ན་ད་དཔེ་ཅན་གྱི་ལན་ག་རེ་བྱས་ཤག་རྟགས་མ་གྲུབ་སྟེ་གསུངས་འདུག་ག་ཚོད་ང་ཚོ་ག་རེ་འདི། ཆོས་མཛོད་ནས་བྱས་པ་ཡིན་ན། འདི་ལ་ཡོད་པ་ཆོས་མཛོད་ནང་ལ་བྱས་པ་ཡིན་ན་འདི་འོག་ལ་ག་རེ་རེད། དེས་ན་ཟེར་སྒྲིབ་པ་དེ་དག་སྤངས་པ་ཙམ་ཡིན་མིན་གྱི། འོན་ཀྱང་གཏན་ནས་སྤངས་པ་མ་ཡིན་ཏེ་ཁྱབ་པ་ཤར་སོང་། ཆོས་མཛོད་ནང་ལ་ག་རེ་ལབ་སོང་། དེས་ན་སྒྲིབ་པ་དེ་དག་སྤངས་པ་ཙམ་ཡིན་མིན་གྱི། སྒྲིབ་པ་དེ་དག་ཟེར་དུས་ག་ལ་བྱས་ན་ཉོན་མོངས་ཅན་གྱི་སྒྲིབ་པ་དང་ཉོན་མོངས་ཅན་མ་ཡིན་པའི་སྒྲིབ་པ་གཉིས་དེ་རེད་བ། བྱས་ཙང་སྤངས་པ་ཙམ་ཡིན་མིན་གྱི། འོན་ཀྱང་གཏན་ནས་སྤངས་པ་མ་ཡིན་ཏེ་ཁྱབ་པ་ཅིག་ཤར་རེད། ཉན་རང་དགྲ་བཅོམ་པ་གིས་ཉོན་མོངས་པའི་སྒྲིབ་པ་དང་ཉོན་མོངས་ཅན་མ་ཡིན་པའི་སྒྲིབ་པ་སྤངས། གཏན་ནས་སྤངས་པ་མ་རེད། བྱས་ཙང་གཏན་ནས་སྤངས་པ་ཟེར་ཡ་དེ་གིས་ཉན་རང་དགྲ་བཅོམ་པའི་སྤངས་པ་ལས་སྤངས་པ་ཁྱད་པར་དུ་འཕགས་པ་བསྟན་པ་རེད། ཞེས་དེ་རྒྱ་ཚ་སོང་བ། ད་དཔེ་ཅན་ག་རེ་གསུངས་སོང་། བྱས་ན་སྤངས་པ་ཁོ་རང་མ་རེད། སྤངས་པ་མ་ཡིན་ཏེ། དེ་རྣམས་ཀྱིས་ཉན་རང་དགྲ་བཅོམ་པ་རྣམས་ཀྱིས་ཉོན་མོངས་ཅན་མ་ཡིན་པའི་མི་ཤེས་པ་མ་སྤངས་པའི་ཕྱིར་ཏེ། མ་སྤངས་ཏེ། དགྲ་བཅོམ་པའི་རྒྱུད་ལ་ཉོན་མོངས་ཅན་མ་ཡིན་པའི་མི་ཤེས་པ་ཡོད་པའི་ཕྱིར། ཞོག་ཟེར་ན་བྱས་ན་ཤཱ་རིའི་བུ་གིས་ད་མི་ཤེས་པ་བཞི་དེ་སླེབས་པ་རེད། མི་ཤེས་པ་བཞི་དེ་ཞོག་ཟེར་ན་ཤཱ་རིའི་བུ་གིས་དེ་བཞིན་གཤེགས་པའི་གི་ཐོགས་བཅས་ཀྱི་ཟག་མེད་ཀྱི་ཕུང་པོ་མི་ཤེས་བསགས་སོང་། འོ་དེ། སངས་རྒྱས་ཀྱི་ཕུང་པོ་སངས་རྒྱས་ཀྱི་ཚུལ་ཁྲིམས་ཀྱི་ཕུང་པོ་ཕྲ་ཞིང་ཕྲ་བ་མི་ཤེས་པ་བསགས་རེད། འོ་དེ་རེད། ཕྲ་ཞིང་ཕྲ་བ་མི་ཤེས་པ་ཟེར་ཡ་དེ་ག་འདྲ་ལ་བཞག་ཡང་དོགས་གཅོད་བྱེད་དགོས་རེད། སངས་རྒྱས་ཀྱི་ཕུང་པོ་ཕྲ་ཞིང་ཕྲ་བ་མི་ཤེས་པ་ཟེར་ཡ་དེ། ཤེས་པ་ཅིག་ལ་བཞག་གི་ཡིན། ག་རེ་ཅིག་ལ་བཞག་གི་ཡིན། ཤེས་པ་ལ་བཞག་གི་ཡིན་ན་ཤེས་པ་ག་རེ་རེད། རེད་བ། མི་ཤེས་པ་དེ་ག་རེ་བཞག་རེད་བ། སངས་རྒྱས་ཀྱི་ཕུང་པོ་ཕྲ་ཞིང་ཕྲ་བ་ཤེས་ཀྱི་ཡོད་པས་ཟེར་ན་དེ་ངས་ཧ་གོ་གི་མེད་ལབ་ཀྱི་རེད་བ། ད་མི་ཤེས་པ་ཟེར་ཡ་དེ། ཤེས་པ་ལ་བཞག་ན་དེ་གི་འཛིན་སྟངས་ཀྱི་ཡུལ་ག་རེ་བཞག་དམིགས་རྣམ་ག་རེ་བཞག་འོ་ད་སྟོང་དེ། བྱས་ཙང་མི་ཤེས་པ་ཡོད་རེད་ས་ས་ག་མི་ཤེས་པ་ཡོད་རེད་བ། འོ་དེ་ཅི་ནི། དེ་ཅི། བྱས་ན་ཤཱ་རིའི་བུ་གིས་སངས་རྒྱས་ཀྱི་ཕུང་པོ་ཚུལ་ཁྲིམས་སངས་རྒྱས་ཀྱི་ཚུལ་ཁྲིམས་ཀྱི་ཕུང་པོ་ཕྲ་ཞིང་ཕྲ་བ་ཤེས་ཀྱི་མ་རེད་བྱས་ན་ཉོན་མོངས་ཅན་མ་ཡིན་པའི་མི་ཤེས་པ་སྤངས་མི་འདུག་ཨ་ཟེར་ད། མ་སྤངས་ཏེ་དེ་ཡོད་པའི་ཕྱིར་ནི། ད་ག་ནང་བཞིན་མོའུ་འགལ་གྱི་བུ་ཡིས་རང་གི་མ་འོད་ཟེར་ཅན་གྱི་དམྱལ་བ་ན་སྐྱེ་བ་མ་ཤེས་པའི་ཕྱིར་ཚར་འདུག་བྱས་ན་མི་ཤེས་པའི་ཕྱིར། ཤཱ་རིའི་བུ་ཆོས་ཅན། ཡང་ཁྱོད་རྒྱུད་ལ་མི་ཤེས་པ་ཡོད་དེ། སངས་རྒྱས་ཀྱི་ཕུང་པོ་ཚུལ་ཁྲིམས་ཀྱི་སངས་རྒྱས་ཀྱི་ཚུལ་ཁྲིམས་ཀྱི་ཕུང་པོ་ཕྲ་ཞིང་ཕྲ་བ་མི་ཤེས་པའི་ཕྱིར་རྟགས་བཀོད་ཡོང་གི་འདུག་བྱས་ན་མི་ཤེས་པའི་ཕྱིར་རྟགས་བཀོད་ཡོང་ནས་མི་ཤེས་པའི་རྒྱུ་ཞིག་དེ་རེད། ཡང་མིན་སངས་རྒྱས་ཕུང་པོ་ཚུལ་ཁྲིམས་ཀྱི་སངས་རྒྱས་ཀྱི་ཚུལ་ཁྲིམས་ཀྱི་ཕུང་པོ་དེ་ཕྲ་ཞིང་ཕྲ་བ་ཡིན་པའི་ཕྱིར་རེད་བ། ཕྲ་བ་ཡིན་པའི་ཕྱིར། ཁོ་ལ་ཤིན་ཏུ་བསྐལ་བའི་ཟེར་བ་རེད། དེ་ག་ནང་བཞིན་མོའུ་འགལ་གྱི་བུ་གིས་ཆོས་ཅན། རང་གི་ཁྱོད་རྒྱུད་ལ་མི་ཤེས་པ་ཡོད་དེ། རང་གི་མ་ཁོ་རང་གི་ཨ་མ་ཤི་ནས་ཤི་ན་ག་བ་ནས་སྐྱེ་བ་བླངས་ཤག་སྲིད་རྩེ་མནར་མེད་བར་དུ་ལྟ་ཡོང་དུས་གཟིགས་ཡོང་དུས་ཁྱོད་ནི་གཟིགས་མ་ཐུབ་རུང་། ཁྱོད་ནི་རང་གི་མ་བྱང་ཆུབ་འོད་ཟེར་ཅན་གྱི་དམྱལ་བ་ནས་སྐྱེ་བ་དེ་ཁོས་ཤེས་ཀྱི་ཡོད་མ་རེད། ཡུལ་ཤིན་ཏུ་བསྐལ་བ་ས་རེད། ཡུལ་ཤིན་ཏུ་བསྐལ་ཞེས་ལབ་དགོས། མོའུ་འགལ་གྱི་བུ་ཁྱོད་ཁྱོད་ཀྱི་ལ་མི་ཤེས་པ་ཡོད་དེ། ཡོད་བཞིན་དུ་བསྐལ་ཡོད། རང་གི་མ་བྱང་ཆུབ་འོད་ཟེར་ཅན་གྱིས་དམྱལ་བ་ནས་སྐྱེས་པ་དེ་ཡོད་ཁོ་ལ་བསྐལ་ཡོད་ས་རེད། འོ་དེ་ལབ་པ། ད་གསུམ་པ་ག་རེ་རེད་ཤག་ཤཱ་རིའི་བུ་ཆོས་ཅན་ལབ་དོན་དེ་ཤཱ་རིའི་བུས་ཇི་ལྟར་དཔེ་ཅན་གྱི་རྒྱུད་ལ་ཐར་པའི་གི་ས་བོན་ཡོད་པ་མ་ཤེས་ས་འདུག་འོ་དེ། ཨ་ནི་ཡང་ནི་ཤཱ་རིའི་བུས་ད་རྟགས་གསལ་བཏང་བ་རེད། འོ་ན་ཤཱ་རིའི་བུ་ཆོས་ཅན། ཇི་ལྟར་དཔེ་ཅན་གྱི་རྒྱུད་ལ་ཡང་ཐར་པ་ཤེས་འདོད་ཀྱི་དགེ་རྩ་ཡོད་པ་མ་ཤེས་པར་ཐལ། ཤཱ་རིའི་བུ་ག་རེ་ཟེར། ཐར་པ་ཤེས་འདོད་ཀྱི་དགེ་རྩ་ཡོད་པ་མ་ཤེས་ཟེར་ན། དཔེར་ན་ང་ཚོ་འཆི་བདག་དཔེ་ཅན་དེ་ཡང་ཚེ་འདི་ལ་དགྲ་བཅོམ་པའི་འབྲས་བུ་ཐོབ་པ་ཡིན་གསུང་དགོས་རེད། རྟགས་གསལ་བཏང་དགོས་རེད། དགྲ་བཅོམ་པའི་འབྲས་བུ་ཐོབ་སོང་ན་ཁོ་ག་རེ་རྟེན་ཅན་ཆགས་དགོས་རེད། མ་མཐའ་ཡིན་ནའི་སྦྱོར་ལམ་པ་བཞག་དགོས་གཅིག་རེད། མྱུར་བ་སྲིད་པ་གསུམ་གྱི་མཐའ་ཡིན་ནའི་ག་རེ། འཕགས་ལམ་པ་བཞག་དགོས། འཕགས་ལམ་ཐོབ་ཚར་མཁན་བཞག་དགོས། ཨ་ནི་ཤིན་ཏུ་མྱུར་བ་ཡིན་ན། སྲིད་པ་གཉིས་ནང་སྐྱེ་བ་གཉིས་ནང་ལ་དགྲ་བཅོམ་པའི་འབྲས་བུ་ཐོབ་དགོས་ཟེར་གི་རེད། སྐྱེ་བ་གཉིས་དགྲ་བཅོམ་པའི་འབྲས་བུ་ཐོབ་སོང་ཡིན་ན་སྐྱེ་བ་དང་པོ་དེ་ལ་ཚོགས་ལམ་པ་བྱས། སྐྱེ་བ་གཉིས་པ་དེ་ལ་ཡང་སྦྱོར་ལམ་པ་ཡིན་སྟན་ཐོག་གཅིག་ལ་ཡང་དགྲ་བཅོམ་པའི་འབྲས་བུ་ཐོབ་པ་ལ་བཞག་དགོས་རེད། ཅེས་དེ་བྱས་ན་ཁོ་སྐྱེ་བ་གཉིས་པ་ལ་དགྲ་བཅོམ་པའི་འབྲས་བུ་ཐོབ་མཁན་ཡིན་ན་ཁོ་སྦྱོར་ལམ་པ་བཞག་དགོས་རེད་བ། ཨ་རེད། སྐྱེ་བ་གསུམ་པ་ལ་དགྲ་བཅོམ་པའི་འབྲས་བུ་ཐོབ་མཁན་ཡིན་ན་ཁོ་ག་རེ་བཞག་དགོས། འཕགས་ལམ་པ་ཐོབ་བཞག་དགོས་རེད། རེད་བ། མཐོང་ལམ་ཐོབ་པ་ད་འཕགས་ལམ་ཐོབ་པ་ཟེར་ན་འགྲིག་གི་འདུག་ཅེས་ན་མྱུར་བ་སྲིད་པ་གསུམ་གྱི་མཐའ་མཛོད་གནས་དྲུག་པ་ནང་ལ་ཡོད། དེ་ཡིན་ན་འཆི་བདག་དཔེ་ཅན། འཆི་བདག་དཔེ་ཅན་ཟེར་གང་དག་དཔེ་ཅན་ཟེར་གི་རེད། ཅེ་ན་ཁོ་དགྲ་ག་ཟེར་གོ། ཚེ་འདིར་དགྲ་བཅོམ་པའི་འབྲས་བུ་ཐོབ་པ་ཡིན་ཙང་ཁོ་སྦྱོར་ལམ་པ་མ་མཐའ་བཞག་དགོས། རེད་བ། སྦྱོར་ལམ་པ་བཞག་དགོས་ན་ཤཱ་རིའི་བུས་ཁོའི་སྦྱོར་ལམ་རྒྱུད་ལ་ཡོད་པ་མ་ཤེས་རེད་བས། ཅེ་ན་ཐར་པ་ཤེས་འདོད་ཀྱི་དགེ་རྩ་ཡོད་པ་མ་ཤེས་ཨ་ད། ཤེས་ཨ་ད། ཁོའི་རྒྱུད་ལ་སྦྱོར་ལམ་ཡོད་པ་ཤེས་པའི་ཕྱིར། ཐར་པ་ཆགས་དུས་ཚོགས་ལམ་རེད་བ། ངེས་འབྱིན་ཆགས་དུས་སྦྱོར་ལམ་རེད་བ། ཅེ་ན་ཁོ་སྦྱོར་ལམ་ཚོགས་ལམ་སྔོན་དུ་སོང་བ། ཚོགས་ལམ་དང་སྦྱོར་ལམ་ཡོད་པ་རྟོགས་ཡིན་ཕྱིར། ཁོའི་རྒྱུད་ལ་ཚོགས་ལམ་ཡོད་རེད་བ། ད་ཚོགས་ལམ་སྔོན་དུ་སོང་ཚར་རེད་བ། སྦྱོར་ལམ་ཡོད་རེད་བ། དེ་ཡིན་ཐར་པ་ཤེས་འདོད་དགེ་རྩ་ཡོད་པ་རྟོགས་ཨ་ད། ཅེ་ན་འདི་ཡུལ་དུས་གཞན་དུ་སྐྱེ་བ་མ་ཡིན་པའི་ཕྱིར། ཐར་པ་ཤེས་འདོད་དགེ་རྩ་ཡོད་པ་དུས་གཞན་དུ་སྐྱེ་བ་མ་ཡིན་པའི་ཕྱིར་ལབ་པ་ད། དུས་གཞན་དུ་སྐྱེ་བ་ཟེར་དུས་དུས་བསྐལ་པ་དཔག་ཏུ་མེད་པ་ནས་ཡོད་པ་དེ་དེ་ཤེས་དགོས་རེད། དུས་གཞན་དུ་སྐྱེ་བ་མ་ཡིན་པ་ན་ཁོ། དཔེར་ན་ཚེ་གསུམ་ལ་དགྲ་བཅོམ་པའི་འབྲས་བུ་ཐོབ་མཁན་ཡིན་ན་ཁོ་ཚོགས་ལམ་པ་བཞག་དགོས་ཀྱི་རེད། ཚེ་གཉིས་ལ་དགྲ་བཅོམ་པའི་འབྲས་བུ་ཐོབ་མཁན་ཡིན་ན་ཁོ་སྦྱོར་ལམ་པ་མ་མཐའ་བཞག་དགོས་ཀྱི་རེད། འདི་ཡིན་དུས་ཁོ་གི་ཐར་པ་ཤེས་འདོད་དགེ་རྩ་ཡོད་པ་རྟོགས་པའི་དུས་ཁོ་ཐར་པ་ཤེས་འདོད་དགེ་རྩ་ཡོད་པ་དེ་དུས་གཞན་དུ་སྐྱེ་བ་མ་ཡིན་པའི་ཐག་རིང་མོ་སྐྱེ་མ་ཡིན་པའི་ཁོ་ཚེ་འདི་ནང་ཡང་མིན་ན་ཚེ་གསུམ་ལ་སངས་རྒྱས་མཁན་ཡིན་ན་ཚེ་འདི་རེད། ཚེ་གཉིས་ལ་སངས་རྒྱས་མཁན་ཡིན་ན་སྐྱེ་བ་གཉིས་པ་ནས་ཆགས་བསྡད་ཡོད་རེད། ཚེ་གསུམ་ལ་སངས་རྒྱས་མཁན་གྱི་ཨོ་རེད། ཚེ་གཉིས་ལ་སངས་རྒྱས་མཁན་ཡིན་ན་རེད་བ། སྐྱེ་བ་གཉིས་པ་ནང་ལ་ཁོ་ཚོགས་ལམ་ཐོབ་པ་འགྲོ་ཚར་རེད་བ། རེད་བ། ཚེ་གསུམ་ལ་སངས་རྒྱས་མཁན་ཡིན་ན་ཁོ་ཚེ་གསུམ་པ་ཆགས་བསྡད་ཡོད་རེད་བ། སྦྱོར་ལམ་ཚོགས་ལམ་ཐོབ་པ་ཚེ་གཉིས་པ་དེ་འགྲོ་ཡོད་མ་རེད། ཚེ་གཉིས་ལ་དགྲ་བཅོམ་སངས་རྒྱས་མཁན་མ་དགྲ་བཅོམ་པའི་འབྲས་བུ་ཐོབ་མཁན་ཡིན་ན་ཁོ་སྐྱེ་བ་གཉིས་པ་འགྲོ་ཡོད་མ་རེད། ཐར་པ་ཤེས་འདོད་དགེ་རྩ་ཡོད་པ་སྐྱེ་བ་གཉིས་པ་འགྲོ་མེད་པའི་ཕྱིར། ཁོ་སྲིད་པ་ཐ་མ་བ་རེད་བ་ཟེར་བ། དེ་ཡིན་ན་ཁོ་མ་ཡིན་པའི་ཕྱིར་ན། དུས་གཞན་དུ་སྐྱེ་བ་མ་ཡིན་པའི་ཕྱིར། དུས་གཞན་དུ་སྐྱེ་བ་ཟེར་དུས་བསྐལ་པ་བསྐལ་པ་ནས་དཔག་ཏུ་མེད་པ་ནས་ནི་ག་ལ་ཐར་པ་ཤེས་འདོད་ཀྱི་དགེ་རྩ་ཡོད་པ་འགྲོ་ཚར་མཁན་ཟེར་གི་རེད། དེ་འགྲོ་ཚར་མཁན་མ་ཡིན་པ་དང་ཕྱིར། ཚེ་གཉིས་གསུམ་པ་དེ་འགྲོ་མེད་པའི་ཕྱིར། ཚེ་གསུམ་ལ་སངས་རྒྱས་མཁན་ཡིན་ན་ཁོ། འཕགས་ལམ་པ་སངས་རྒྱས་མཁན་མ་ལ་དགྲ་བཅོམ་པའི་འབྲས་བུ་ཐོབ་མཁན་ཡིན་ན་ཁོ་ཚེ་གསུམ་པ་ཆགས་བསྡད་ཡོད་ས་དུས་ག་ལ་ཚེ་གཉིས་མ་དེ་འགྲོ་ཡོད་མ་རེད། ཚེ་གཉིས་ངན་ཤིན་ཏུ་མྱུར་བ་ཡིན་ན་ཚེ་གཉིས་ལ་སངས་རྒྱས་མཁན་ཡིན་ན་ཁོ་ཚེ་གཅིག་མ་དེ་འགྲོ་ཡོད་མ་རེད། ད་ཟིན་དེ་གཏོང་བསྡད་ཀྱི་རེད། ཅེས་ཤཱ་རིའི་བུ་གིས་འཆི་བདག་དཔེ་ཅན་རྒྱུད་ལ་ཐར་པ་ཤེས་འདོད་ཀྱི་ས་བོན་ཡོད་པ་མ་ཤེས་པར་ཐལ། དེ་ཤེས་པ་དེ་དུས་གཞན་དུ་སྐྱེ་བར་བྱ་རེད། མི་ཤེས་པ་དེ་ག་རེ། དུས་གཞན་དུ་སྐྱེ་བར་ས་རེད། དུས་གཞན་དུ་སྐྱེ་བ་མ་ཡིན་པར་ཐར་པ་ཤེས་འདོད་ཀྱི་དགེ་རྩ་ཡོད་པ་དུས་ཧ་ཅང་བསྐལ་པ་ནས་བསྐལ་པ་སྔོན་དུ་སོང་བ་མ་ཡིན་པའི་ཕྱིར་ཏེ། ཐར་པ་ཤེས་འདོད་ཀྱི་དགེ་རྩ་ཡོད་པ་དེ་སྐྱེ་བ་གཅིག་མ་གཏོགས་འགྲོ་མེད་པའི་ཟེར་བ་རེད། ཚེ་འདིར་དགྲ་བཅོམ་པའི་འབྲས་བུ་ཐོབ་མཁན་རེད་བ། ཡང་མིན་ན་སྐྱེ་བ་གཉིས་མ་འགྲོ་མེད་པའི་ཕྱིར། འོ་དེ་གཏོང་བསྡད་ཀྱི་རེད་དེ། བྱས་ཙང་འོ་དེ་ཅི་ཞིག་ད་དགྲ་བཅོམ་པ་དེ་ཉིད་སོགས་མཐའ་དག་གི་རྣམ་པའི་རབ་དབྱེ། ཅི་ད་ཉན་རང་དགྲ་བཅོམ་པ་ལབ་ཀྱི་རེད་བ། ད་བཞི་པ་དེ་རེད་བ། རྣམ་པའི་རབ་དབྱེ་མཐའ་ཡས་པ་མི་ཤེས་པའི་ཕྱིར། རྟགས་རྣམས་དེ་དག་དེ་རྣམས་མི་ཤེས་པའི་རྒྱུའང་རྒྱུ་མཚན་ཡོད་པས་ས་ཟེར་ཏེ། མི་ཤེས་པའི་རྒྱུ་ཞེས་ཟེར་དུས་ག་རེ་གོ་དགོས་ལབ་སོང་། རྒྱུ་མཚན་ལ་གོ་དགོས་ཟེར་ཡིན་པ། ཤེས་བྱེད་ལ་རྒྱུར་གོ་དགོས་ཟེར་ཡིན་པ་ཞེ་ན། མི་ཤེས་པའི་རྒྱུའང་རྒྱུ་མཚན་ཡོད་པས། འོ་དེ་རེད་ད། ད་འདི་འོག་ཏུ་མ་ཡིན་ལོགས་སུ་རྒྱབ་ལུགས་འདི་ལ། ཤོག་གྲངས་14་གལ་སྲིད་ང་ཚོ་ལུང་དྲངས་ས་ཡིན་པ། ཁ་ཅིག་ཟེར་ནས་མི་ཤེས་པའི་རྒྱུ་བཞི། ཉོན་མོངས་ཅན་མ་ཡིན་པའི་སྒྲིབ་པ་ཡིན་ཟེར་བ་མི་འཐད་དེ། མི་ཤེས་པའི་རྒྱུ་མཚན་བཞི་སྒྲིབ་པ་མི་རུང་བའི་ཕྱིར་ཏེ། གོང་དུ་རྫོགས་པའི་སངས་རྒྱས་ཀྱི་ཆོས་ཟབ་ཅིང་ཕྲ་བ་སོགས་བཞི་སྒྲིབ་པ་མི་རུང་རྒྱུ་མཚན་ཅིག་ཏུ་བཀོད་པ་རེད། ཟབ་ཅིང་ཕྲ་བའི་ཕྱིར། དུས་གཞན་དུ་སྐྱེ་བའི་ཕྱིར། ཡུལ་གཞན་དུ་སྐྱེ་བའི་ཕྱིར། རྣམ་པའི་མཐའ་ཡས་པའི་ས་རེད། དེ་རྒྱུ་མཚན་ཞིག་དེ་རེད། ཅེས་དེ་སྒྲིབ་པ་མ་ཡིན་པའི་ཕྱིར། འོ་དེ། ཧ་གོ་སོང་། ད་རྒྱུ་མཚན་བཞིན་དུ་བཀོད་ཤིག་ལབ། བཀོད་སྟངས་ཤེས་དགོས། ད་ཧ་གོ་སོང་། རྒྱུ་མཚན་བཞིན་དུ་བཀོད་སྟངས་ཤེས་དགོས་སོང་། ཤཱ་རིའི་བུ་དང་མོའུ་འགལ་གྱི་བུ་ནང་ནས་ག་རེ། འོ་དེ། རེད་བ། ད་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་ར་མང་ཆེ་ཁོ་གཉིས་ལ་སྦྱར་ནས་བཤད་དེ་རེད་བ། ཤཱ་རིའི་བུ་གིས་ག་རེ་རེད། ཟག་མེད་ཀྱི་ཕུང་པོ་མི་ཤེས་པ་དང་། མོའུ་འགལ་གྱི་བུ་གིས་རང་གི་མ་མྱོང་བ་ཅན་མི་ཤེས་པ་དང་། ཤཱ་རིའི་བུ་འཆི་བདག་དཔལ་བྱེད་རྒྱུད་ལ་ཐར་པ་ཆོས་འཛིན་དགེ་རྩ་ཡོད་པ་མི་ཤེས་པ་དང་བ་རེད། དགྲ་བཅོམ་པ་དེ་གཉིས་ཟེར་དུས། ད་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་གཉིས་པོ་དེ་ཟེར་བ། ཨ་ནི་ག་རེ་ཟེར། རྣམ་པ་མཐའ་ཡས་པའི་མི་ཤེས་པའི་ཆོས་ཀྱི་ལ་མི་ཤེས་པ་ཡོད་དེ། རྣམ་པ་མཐའ་ཡས་པའི་ཕྱིར། ས་རེད། འོ་དེ། དེ་ཡང་ཉོན་མོངས་ཅན་མ་ཡིན་པའི་མི་ཤེས་པ་ཤེས་སྒྲིབ་ཏུ་ཁས་བླངས་ཀྱི། ཆོས་ཀྱི་བདག་འཛིན་གྱི་རྣམ་གཞག་ནི་མི་བྱ་སྟེ། ཕྱོགས་འདིའི་ཚད་ལྡན་གྱི་ལུང་ལས་མ་གསུངས་པའི་ཕྱིར་དང་རིགས་པས་ཀྱང་མི་འཐད་པའི་ཕྱིར། འོ་དེ་བྱས་ནས་ཡ། འོ་ན་འདི་བྱས་ད་འདི་བར་དུ་ང་ཚོ་ག་རེ་རེད། འདི་བྱས་ད་དཔེ་ཆེན་གྱི་གསུང་སྟངས་འདི་བྱས་ད་ཕར་ཤོག་ད་ཤོག་གྲངས་15་གྱི་ད་ཤོག་དེ་གལ་སྲིད་ལུང་དྲངས་ཚར་ཡིན་དྲན་སོང་མ་རེད་པས། ཁོ་ན་རེ། དགྲ་བཅོམ་པ་གཉིས་ཀྱིས་ཀུན་ནས་མེད་པར་བཅོམ་པ་བཤད་པ་དང་མི་འཐད་པ་དང་། གལ་སྲིད་འདི་ལ་ཡིན་པ། བཤད་པ་དང་མི་འཐད་པ་དང་། ཉོན་མོངས་ཅན་མ་ཡིན་པའི་མི་ཤེས་པ་མ་བཅོམ་པ་ཞིག་ནི་དེ་མ་སྤངས་པའི་ཕྱིར་ཞེ་ན། བསྟན་བཅོས་དང་པོ་ལ་མ་ཁྱབ་སྟེ་ཞེ་ན། དངོས་པོ་ལ་སྒྲིབ་པ་དེ་མ་བཅོམ་ཞིང་མ་སྤངས་ཀྱང་ཞེ་ན། བཅོམ་པའམ་སྤངས་པ་གསུངས་པ་ཡིན། ད་དཔེ་ཅན་གྱི་དེར་ད། ཉན་རང་དགྲ་བཅོམ་པ་གིས་ཉོན་མོངས་ཅན་གྱི་མེད་པ་དང་ཉོན་མོངས་ཅན་མ་ཡིན་པའི་མེད་པ་མ་བཅོམ། མ་སྤངས། ཡིན་ན་ཡང་། ད་གིན་ང་ཚོ་སྤངས་པ་ཁྱད་པར་དུ་འགྲོ་བ་བཤད་པ་དེ་ག་རེ་ཟེར་ཆེ་ན། བཅོམ་པ་བཤད་པ་ཡིན། སྤངས་པ་བཤད་པ་ཡིན། མ་བཅོམ་མ་སྤངས། བྱ་བ་དེ་བྱེད་ཡིན་གྱི་འདུག་ཨ། སྤངས་པ་བཤད་སྟངས་ག་རེ་ཟེར་ཏེ། ཉོན་མོངས་ཅན་མ་ཡིན་པའི་མི་ཤེས་པ་དེ་ཉིད། འདོད་པ་ལ་འདོད་ཆགས་དང་བྲལ་བའི་ཚུལ་གྱིས་སྤངས་པ་ལ་དགོངས་པའི་ཕྱིར། དེའི་ཚུལ་གྱིས་སྤངས་པའང་ཡིན་ཏེ། སྤངས་ཚུལ་དེ་ལ་གཉིས་སུ་བཏང་དགོས། མཛོད་ཀྱི་བཤད་སྟངས་དེ་ལ་ཡང་ཐོབ་པ་འཆད་པའི་ཚུལ་གྱིས་སྤངས་པ་གཅིག་དང་། འདོད་པ་ལ་འདོད་ཆགས་དང་བྲལ་བའི་ཚུལ་གྱིས་སྤངས་པ། འདོད་པ་ལ་འདོད་ཆགས་དང་བྲལ་བའི་ཚུལ་གྱིས་སྤངས་པ་ཟེར་ཏེ། ཁོ་ལ་དམིགས་པའི་འདོད་ཆགས་དེ་སྤངས་པ་དེ་ལ། འདོད་པ་འདོད་ཆགས་བྲལ་བའི་ཚུལ་སྤངས་པ་ཟེར། ཁོ་ལ་དམིགས་པའི་འདོད་ཆགས་དེ་སྤངས་འགྲོ་དུས་ཁོ་དེ་སྤངས་པ་ཟེར་གྱི་ཡོད་རེད་བ། ཡུལ་དེ་ལ་དམིགས་པའི་འདོད་ཆགས་སྤངས་འགྲོ་དུས་ཡུལ་དེ་སྤངས་པ་ཟེར་གྱི་བཤད་ཀྱི་ཡོད་རེད། བྱེ་བྲག་སྨྲ་བས། བྱས་ཙང་ཡུལ་དེ་ལ་དམིགས་པའི་འདོད་ཆགས་སྤངས་འགྲོ་དུས་ཡུལ་དེ་སྤངས་ཚུལ་བཤད་པ་རེད་མ་གཏོགས་ཡུལ་དེ་སྤངས་པའི་ཁྱབ་པ་ཡོད་མ་རེད་བ། དགྲ་བཅོམ་པ་ཡིས་སེམས་ཅན་ཐམས་ཅད་སྤངས་པར་ཐལ་ལབ་ན། ཅིའི་ཕྱིར་ལབ་དགོས་ཀྱི་རེད་བ། སེམས་ཅན་ཐམས་ཅད་སྤངས་པ་ནི་སེམས་ཅན་ཐམས་ཅད་དམིགས་པའི་འདོད་ཆགས་སྤངས་ཡོད་ཞེ་ན་ནི་ཁྱབ་པ་མ་བྱུང་ཟེར་བ་རེད། བྱས་ན་དེ་ལ་དམིགས་པའི་འདོད་ཆགས་སྤངས་པ་ལ་དེ་ལ་སྤངས་པ་བཤད་པ་ཡིན། དེ་སྤངས་ལབ་གི་མ་རེད་ཟེར་དཔེ་ཅན་དེ་གསུངས་པ་རེད། དོན་གསལ་ལས་ཟེར་ཏེ། མཛོད་ཀྱི་འགྲེལ་བཤད་དོན་གསལ་རེད་བ། འོ་དེ་ཚོ་བཞིན། ལུང་དྲངས་ནས། ད་དེ་མ་ལུང་དྲངས་དེ་བས་ན་ཉན་ཐོས་དང་རང་སངས་རྒྱས་རྣམས་ཀྱིས་ཀྱང་འདོད་པའི་འདོད་ཆགས་སྤངས་པས་མིག་ལ་སོགས་པ་བཞིན་དུ་ཉོན་མོངས་ཅན་མ་ཡིན་པའི་མི་ཤེས་པ་དེ་ཉིད་སྤངས་པ་ཁོ་ནའོ་ཞེས་གསུངས་པའི་ཕྱིར་དེ་རྩ་བ་ནས་སྤངས་པ་མ་ཡིན་ཏེ་ཟེར་ཏེ། ཐོབ་པ་འཆད་པའི་ཚུལ་གྱིས་མ་སྤངས་པས་ཟེར་ཏེ། དཔེ་ཅན་བལྟ་དགོས། སྤངས་ན་ག་རེ་སྤང་དགོས་རེད། ཐོབ་པ་འཆད་པའི་ཚུལ་གྱིས་སྤང་དགོས་རེད། ཐོབ་པ་འཆད་པའི་ཚུལ་གྱིས་སྤངས་ཡོད་མ། ཐོབ་པ་འཆད་ཡོད་མ། ཁོ་རྒྱུད་ལ་ཐོབ་པ་ཡོད་རེད་བ། ཐོབ་པ་ཟེར་དུས་བདེན་པར་ཞེན་པའི་རྫས་ཀྱི་ལབ་དགོས་རེད་བ། བྱེ་བྲག་སྨྲ་བས་བྱས་ན་བག་ཆགས་ཀྱི་རྣམ་གཞག་ཁས་མི་ལེན་པ་ཡིན་སོང་ཙང་། དངོས་པོ་དེ་དང་དེ་ལས་ཐོབ་པ་དེ་ཤེས་དགོས་རེད། བདེན་པར་ཞེན་པའི་རྫས་དེ་ཟེར་དགོས་རེད། ད་གྲུབ་མཐའ་གོང་མ་གི་ཤེས་པ་ཁོ་རང་མེད་ན་ཡང་ཤེས་པ་དེ་གི་ནུས་པ་ཅིག་ཡོད་ཟེར་དགོས་རེད། དེ་གི་ས་བོན་དུ་ཡོད་ཟེར་ག་རེད། འགག་ལ་མངོན་དུ་ཕྱོགས་པའི་ཕྱིར་ནུས་པ་ཅིག་ལ་བག་ཆགས་ཟེར་དགོས་རེད། བྱས་ན་ད་བྱེ་བྲག་སྨྲ་བ་གིས་ཐོབ་པ་འཆད་པའི་ཚུལ་གྱིས་མ་སྤངས་པའི་ཕྱིར། ཁྱབ་སྟེ། ཉོན་མོངས་གང་སྤངས་ཚད། ཐོབ་པ་འཆད་པའི་ཚུལ་གྱིས་སྤང་དགོས་པའི་ཕྱིར་ཏེ་ཟེར་ནི་དེ་རང་འགྲེལ་ལས། ཇི་ཙམ་གྱིས་ནི་ཉོན་མོངས་པ་སྤངས་ཞེས་བརྗོད་ཅེ་ན། རང་གི་རྒྱུད་ལ་ཡོད་པ་ནི་ཐོབ་པ་འཆད་པས་སོ། ཞེས་གསུངས་པའི་ཕྱིར་རོ། ད་འདི་ནི་མ་འདི་ནི་རྐང་པ་བར་པ། ད་རྐང་པའི་བར་པའི་ད་རྟགས་བར་པ་སོང་། རྟགས་བར་པ་རྐང་པ་གཉིས་པའི་གི་ད་གིན་ང་ཚོ་ལབ་ཡིན་པ། འཁོར་བའི་ནང་ལས་འགྲོ་བ་དྲངས་མཛད་པ་ཟེར་གཞན་དོན་ཕུན་ཚོགས་བསྟན་པ་ཡིན་ཏེ། འཁོར་བའི་ནང་ལས་འགྲོ་བ་རྣམས་སྐལ་བ་ཇི་ལྟ་བ་བཞིན་དུ་དྲངས་པར་མཛད་པའི་ཕྱིར། འོ་ན་འདུག་ཟེར། ཡ་ད་ང་ཚོ་འདི་བར་དུ་གཅིག་བྱས་ད་ག་རེ། ཁྱེད་ཚོས་གང་ལས་སུ་ད། ཁྱོད་ཚོས་ཏོག་ཙམ་མར་ཀློག་གི་མེད། ད་རྩོམ་པ་དང་བཅས་པ་དེ་མར་ཀློག་ཤིག་ད་ང་ཚོ། དེ་ནས་དེ་བཞག་ཞུ་ཡ། ད་རྩོམ་པ་དང་བཅས་པ་ག་བར་འགྲོ་སོང་། ད་དེ་གི་ནས་ནི་མར་ཀློག་ཡ་ལྷག་དེ་ཡིན་ཟེར་རེད་པས། ག་བར་འགྲོ་སོང་། འོ་ད་རྩོམ་པ་དང་བཅས་པ་འདིར་ཞིག་ཡ། ཆོས་མངོན་མཛོད་ཀྱི་བསྟན་བཅོས་རབ་ཞེས་བྱ། རེད་སོང་། ད་དེ་མར་ཀློག་བཞག་གི་ད། ད་ཆོས་མངོན་མཛོད་ཀྱི་བསྟན་བཅོས་རབ་ཞེས་བྱ་ཟེར་ཡང་འདི་སྐབས་དུ་ལ་དོན་ཚན་གསུམ་ཡོང་གི་འདུག་ཆོས་མངོན་ཟེར་ནས་ཆོས་མངོན་པ་ཟེར་རྩ་བ་གང་ལ་བཏགས། ཆོས་མངོན་ཟེར་ནས་ཆོས་མངོན་པ་ངོས་བཟུང་བ་བྱས། མཛོད་ཟེར་ནས་མཛོད་ག་རེ་བཞག་དགོས་རེད། བསྟན་བཅོས་བསྟན་བཅོས་ག་རེ་བཞག་དགོས་རེད། བྱས་ན་ཆོས་མངོན་པ་དེ་ལ་ཡང་དོན་དམ་པའི་ཆོས་མངོན་པ་དང་བརྡ་དག་པའི་ཆོས་མངོན་པ་གཉིས་བཞག་གི་རེད། ཤེས་སོང་། འོ་འདུག་ཟེར་ནས། ད་དེ་ལྟར་ཕྱག་འཚལ་ནས་ཆོས་མངོན་པ་མཛོད་ཀྱི་བསྟན་བཅོས་རབ་ཅེས་བྱ་ཞེས་བྱ་བ་ནི་བཤད་པ་དང་བཅས་པ་སྟེ་ཟེར་འདུག་རྩོམ་པ་དང་བཅས་པར་བྱེད། ད་དེ་འཆད་པ་ལ་རྩོམ་པ་དང་བཅས་པ་མ་འཆད་པར་བྱེད་པ་ལ་ཆོས་མངོན་པ་འཆད་པ་དང་མཛོད་ནི་འཆད་པར་འགྱུར་ལ་ཟེར་འདུག་ ཆོས་མངོན་པ་དང་མཛོད་ནས་འཆད་པར་འགྱུར་ལ། འོག་ལ་མར་བཤད་ཀྱི་ཡིན། ད་བསྟན་བཅོས་ཟེར་ཡ་དེ་ག་རེ་རེད་ཟེར། བསྟན་བཅོས་ཀྱི་སྐད་དོད་དེ་ལ་ག་རེ་རེད་ཟེར། ཤ་ས་ཏ་ར་ཟེར་བས། ཤ་ས་ཏ་ར། ཞེས་པས་ཤ་ས་ནི་མཆོད་པ་ལ་གོ། ཁོ་ཞལ་ཟས་ཀྱི་ནི་མཆོད་པ་ཟེར་དུས་ང་ཚོས་ག་ཟེར། ང་ད་ལྟ་བར་དུ་ཐོག་མ་མེད་ད་ལྟ་བར་དུ་ལས་ཉོན་མོངས་པའི་གཞན་དབང་དུ་གྱུར་དུ་ཡོད་རུང་ད་ལྟའི་བར་ག་ཟེར། ཉོན་མོངས་ཐོས་བསམ་སྒོམ་གསུམ་བྱས་ནས་ཡང་དག་པའི་དོན་ལ་ཐོས་བསམ་སྒོམ་གསུམ་བྱས་ནས་ཉོན་མོངས་པ་ཕར་བསྒྱུར་བཅོས་བཏང་བ། ཉོན་མོངས་ཀྱི་དབང་གིས་མ་སོང་བ་བྱས་ནས་སྤྱོད་པ་དེ་ལ་ཡང་མཆོད་པ་ཟེར། སྤྱོད་པ་དེ་འདས་པ་ཅིག་མཆོད་པ་ད་ལྟ་བ་རེད་བ་ཞེ་ན། འོ་དེ་མཆོད་པ་དང་ཟེར། ཨ་ནི་ག་ཟེར། ཏཱ་ར་ཡ་ནི་ཏཱ་ར་ཡ་ཏི་ནི་སྐྱོབ་པ་ལ་གོ་དགོས་རེད། ད་ཉོན་མོངས་དང་རྣམ་རྟོག་ལས་ཉོན་མོངས་པ་ཉོན་མོངས་དང་རྣམ་རྟོག་ལས་མཆོད་ཅིང་ཟེར་ན་མཆོད་པ་ཟེར་ནས་ཉོན་མོངས་མཆོད་པ། ཉོན་མོངས་ཧར་གཞན་དབང་དུ་གྱུར་པ་དང་གཞན་དབང་དུ་མ་གྱུར་པ་བྱས་ནས་ཕར་བསྒྱུར་བཅོས་བཏང་བ། ཉོན་མོངས་དབང་དུ་མ་སོང་བ་བྱས་ནས་རེད་བ། རྣམ་རྟོག་གི་དབང་དུ་མ་སོང་བ་བྱས་པ་དེ་ལ་ག་རེ། མཆོད་ཅིང་ཟེར། ད་ངན་འགྲོ་དང་སྲིད་པ་འཁོར་བ་ལས་ཡང་སྐྱོབ་པས་ན་ནི་བསྟན་བཅོས་ཟེར། ཤེས་སོང་ང་། བསྟན་བཅོས་ཟེར་གོ་གཞི་དེ་རེད་འདུག་བ། འདུག་ཟེར། དེ་སྐད་དུ་བརྗོད་དེ་སློབ་དཔོན་འཕགས་པའི་ལྷ་ཡིས་ཉོན་མོངས་དགྲ་རྣམས་མ་ལུས་མཆོད་པ་དང་ཟེར་ན་མཆོད་པའི་དོན་དག་དེ། མཆོད་པ་དེ་ནི་ག་རེ་ཡིན་པ། ཤ་ས་ཟེར་ཡ་དེ་གི་མཆོད་པ་ཟེར་དེ་བྱས། ངན་འགྲོ་སྲིད་ལས་སྐྱོབ་པ་གང་ཡིན་པ་ཟེར་དུས་ག་ལ་ཡ། ཏཱ་ར་ཡ་ནི་ཏཱ་ར་ཡ་ཏི་ནི་ཟེར་བས། ཏཱ་ར་ཡ་ཏི་ནི་ཟེར་ཡ་དེ་གི་ཨ་ནི་ག་རེ་སྐྱོབ་པར་བྱེད། བྱས་ཙང་ཆོས་མཆོག་ཡོན་ཏན་ཤེས་ན་བསྟན་བཅོས་ཏེ། གཉིས་པོ་ནི་བདག་གཞན་གྱི་ལུགས་ལ་མེད། དེ་ལྟ་བུའི་མཆོད་པའི་ཡོན་ཏན་དང་སྐྱོབ་པའི་ཡོན་ཏན་གཉིས་དང་ལྡན་པའི་གི་གསུང་རབ་ཅིག་ལ་ཡང་བསྟན་བཅོས་ཟེར་གི་རེད་དེ། ནང་པ་སངས་རྒྱས་པའི་གཞུང་ལ་བསྟན་བཅོས་ལ་མ་གཏོགས་ཕྱི་རོལ་པ་ལ་ཡོད་མ་རེད། གསུངས་མི་འདུག་བ། ད་འདི་ནས་མ། ད་ཅི་ཡི་ཕྱིར་བསྟན་བཅོས་འདི་ལ་ཡང་ཆོས་མངོན་པ་དང་མཛོད་ཅེས་བྱ་ན་ས་འདིར་ད་ཆོས་མངོན་པའི་མཛོད་བསྟན་བཅོས་རབ་ཅེས་བྱ་ཟེར་ཡ་གི་ད་འདི་ཡང་འདི་ནས་མ་རྩོད་པ་སྐད་གྲགས་ཆེ་བ་མང་པོ་ཡོང་གི་རེད། བྱས་ན་ཆོས་མངོན་པ་ངོས་བཟུང་བ་དང་མཛོད་ངོས་བཟུང་བ། ད་ཆོས་མངོན་པ་ངོས་བཟུང་བ་དེའི་ལན་དེ་ལ་ཡང་དོན་དང་ལྡན་པའི་མཚན་བཤད་པའི་ཕྱིར་ཆོས་མངོན་པ་ཞེས་བྱ་བ་ལ་སོགས་པ་སྟེ། ད་ཆོས་མངོན་པ་བཤད་པ་དེ་ལ་ཡིག་ཆུང་ལྟ་ཞོག་ས་བཅད་བཞི་ཡིན་དགོས་དང་འདི་གལ་ཆེན་པོ་རེད། དེ་ལ་ཆོས་མངོན་པ་དེ་བཤད་པ་དེ་ལ་ཡང་ཆོས་མངོན་པའི་ངོ་བོ། ཆོས་མངོན་པ་དེ་ལ་དབྱེ་བ། ཆོས་མངོན་པ་དེ་ལ་འཁོར་དང་བཅས་ནས་ཕུང་པོ་ག་ཚད་ཡོད་རེད། ཕུང་པོ་དུ་ཡིན་པ་དང་། ཆོས་མངོན་པའི་གི་ངེས་ཚིག་ཡ་ཆོས་མངོན་པ་ས་བཅད་ག་ཚད་ཐོག་ནས་ཆད་སོང་། ས་བཅད་བཞི་ཡི་སྒོ་ནས་ཆད་ཚར་སོང་བ། ཆོས་མངོན་པའི་གི་ངོ་བོ། ཆོས་མངོན་པའི་གི་དབྱེ་བ། ཆོས་མངོན་པའི་འཁོར་དང་བཅས་ནས་ཕུང་པོ་དུ་ཡིན་པ་དང་། ཆོས་མངོན་པའི་གི་ངེས་ཚིག་བཞི་གཅིག་ད་དང་པོ་ཆོས་མངོན་པ་ག་རེ་བཞག་ཟེར་ན། ད་ང་ཚོས་འོག་ལ་མ་ལས་གི་འདུག་བྱས་ན་ཆོས་མངོན་ཤེས་རབ་དྲི་མེད་རྗེས་འབྲང་བཅས་ཟེར་དེར་ད། ཆོས་མངོན་པ་དེ་ག་རེ་བཞག་དགོས་རེད་ཟེར་ན་ཆོས་མངོན་པ་དེ་ཞོག་ཟེར་ན་ཤེས་རབ་དྲི་མེད་དང་ཤེས་རབ་དྲི་མ་མེད་པ་རྗེས་འབྲང་དང་བཅས་པ་བཞག་གི་ཡིན་ཟེར་བ་ད། རྗེས་འབྲང་ཟེར་རེད་དེའི་འཁོར། ཡང་མིན་ན་རྗེས་འབྲང་ཟེར་དུས་ག་ལ་ཡང་འདི་འོག་ལ་ཡོད་པ་ནང་བཞིན་བྱས་ནས་རྗེས་འབྲང་ཟེར་དུས་ག་ལ་ཡང་། འཁོར་དང་དཔེར་ན་ཆོས་མངོན་པ་ཤེས་རབ་དྲི་མེད་ཤེས་རབ་ཀྱི་དྲི་མ་མེད་པ་ལ་སྦྱར་ནས་ཟག་མེད་ཀྱི་ཤེས་རབ་ལ་སྦྱར་ནས་དེ་དང་ག་རེ་ཟེར་དགོས་རེད། ཚོགས་པ་གཅིག་པའི་གི་ག་རེ་ཟེར་དགོས་རེད། མཉམ་དུ་གཅིག་ངེས་ཀྱི་མི་འབྲལ་བའི་གི་སྐྱེས་པ་ཅིག་ལ་ཡང་ཚོགས་པ་གཅིག་པའི་མཉམ་དུ་ཡོད་མཁན་ལྷན་ཅིག་ཏུ་ཡོད་མཁན་དེ་ལ་ག་རེ་ཟེར་སོང་། རྗེས་འབྲང་ཟེར་ནས་དེའི་འཁོར་དེ་ལ་གོ་རེད་ད། བྱས་ན་ཆོས་མངོན་པ་ག་རེ་བཞག་སོང་། ཆོས་མངོན་པའི་ངོ་བོ་ག་རེ་བཞག་སོང་། དང་པོ་ནི། ཆོས་རབ་ཏུ་རྣམ་པར་འབྱེད་པའི་ཤེས་རབ་འཁོར་དང་བཅས་པ་ཡིན་ལ་ས་ནི་ཡིག་ཆུང་ལྟ་ཞོག་མཐོང་སོང་། ཁྱེད་ཚོ་ཡིག་ཆུང་དེ་ཚོ་རྦད་དེ་འཁྲུག་བསྡད་ཡིན་ས་རེད། དང་པོ་ནི་ལ་ས་ཆོས་རབ་ཏུ་རྣམ་པར་འབྱེད་པའི་ཤེས་རབ་འཁོར་དང་བཅས་པ་ཡིན་ལ། ཆོས་མངོན་པ་དེ་ཞོག་ད་རྩ་བ་ལ་བསམ་བཏང་འགྲིག་གི་རེད། ཆོས་མངོན་ཤེས་རབ་དྲི་མེད་རྗེས་འབྲང་བཅས་ཟེར་ཆོས་མངོན་པ་ག་རེ་བཞག་དགོས་རེད་ཟེར་ན། དྲི་མ་མེད་པའི་ཤེས་རབ་འཁོར་གྱི་རྗེས་འབྲང་དང་བཅས་པ་ཆོས་ཅན་ཟེར་བ་རྩ་བ་མཐོང་སོང་། ཆོས་མངོན་ཤེས་རབ་དྲི་མེད་རྗེས་འབྲང་བཅས། དེ་ངོས་འཛིན་བྱེད་ཅེས། ད་ཆོས་མངོན་པ་དེ་ལ་དབྱེ་ན་ག་ཚོད་ཡོད་རེད་ཟེར་ན། དབྱེ་བ་དེ་ལ་ཡང་ཆོས་མངོན་པ་ལ་གཉིས་སུ་དབྱེ་བ་དང་གསུམ་དུ་དབྱེ་བ་བྱས་ནས་གཉིས་བཤད་ཀྱི་འདུག་བ། ད་གཉིས་སུ་དབྱེ་བ་བཤད་ཡོད་ནས་ཆོས་མངོན་པ་དེ་ལ་གཉིས། དོན་དམ་པའི་ཆོས་མངོན་པ་གཅིག་དང་བརྡ་དག་པའི་ཆོས་མངོན་པ་ཟེར་གཉིས་ལབ་ཀྱི་རེད། ཨ་ཁུ་སོ་ཡང་ཆོས་མངོན་པ་དེ་ལ་དབྱེ་བ་བཞག་ཡོང་དུས་ག་ཚོད་བཞག་སོང་། གཉིས། དོན་དམ་པའི་ཆོས་མངོན་པ་དང་བརྡར་བཏགས་པའི་ཆོས་མངོན་པ་ཟེར་ནས་གཉིས། དོན་དམ་པའི་ཆོས་མངོན་པ་ག་རེ་བཞག་དགོས་རེད་ཟེར་ན། ཤེས་ན་ཆོས་མངོན་ཤེས་རབ་དྲི་མེད་རྗེས་འབྲང་བཅས་ཟེར་དུས་ཤེས་རབ་དྲི་མ་མེད་པ། ཟག་མེད་ཀྱི་ཤེས་རབ་དྲི་མ་མེད་པ། རྗེས་འབྲང་དང་བཅས་པ་དེ་ལ་ཡང་དོན་དམ་པའི་ཆོས་མངོན་པ་ཟེར། དེ་ཐུགས་ཕྱག་རྒྱ་གང་དུ། འོག་ལ་ཡོད་རྩ་བ་ཚིག་རྐང་གཉིས་པ་དེ་གི། དེ་ཐུགས་ཕྱག་རྒྱ་གང་དང་བསྟན་བཅོས་གང་ཟེར་གྱི་འདུག་དེ་ཐུགས་ཕྱག་རྒྱ་གང་དང་བསྟན་བཅོས་གང་ཟེར་དུས། དོན་དམ་པའི་ཆོས་མངོན་པ་ཤེས་རབ་དྲི་མ་མེད་པ་རྗེས་འབྲང་དང་བཅས་པ་དེ་ཐོབ་པར་བྱ་བའི་གང་དང་ཟེར་དུས། དེ་ཐོབ་པར་བྱ་བའི་གི་ཟག་བཅས་ཀྱི་སྐྱེས་ཐོབ་ཀྱི་ཤེས་རབ་དང་ཐོས་བྱུང་བསམ་བྱུང་སྒོམ་བྱུང་གི་ཤེས་རབ་བཞི་དེ་དང་། བཞི་གམ་བཞི་དང་བཅས་པ་དང་། དེ་བརྗོད་བྱ་བྱེད་པའི་གི་བསྟན་བཅོས་གང་ཡིན་པ་དེ། ཨ་ནི་བརྡ་དག་པའི་ཆོས་མངོན་པ་ཟེར་དགོས། ཤེས་སོང་། འོ་དེ་ཆོས་མངོན་པ་དེ་ལ་ཡང་ དོན་དམ་པའི་ཆོས་མངོན་པ་གཅིག་དང་བརྡ་བཏགས་པའི་ཆོས་མངོན་པ་གཉིས། དོན་དམ་པའི་ཆོས་མངོན་པ་དེ་རྩ་བ་ག་རེ་གིས་བསྟན་སོང་ཟེར་ན། ཆོས་མངོན་ཤེས་རབ་དྲི་མེད་རྗེས་འབྲང་བཅས་ཟེར་དེ་བསྟན་པ་བྱས། ད་བརྡ་བཏགས་པའི་ཆོས་མངོན་པ་ག་རེ་བསྟན་པ་རེད་ཟེར་ན། རྩ་བ་ཅན་དེ་ཐོབ་པར་བྱ་ཡི་ཆེད་དུ་གང་དང་ཟེར་དེ་ཐོབ་པར་བྱ་བའི་གི་ཐོབ་བྱེད་ཀྱི་ཐབས། ད་སྦྱོར་ལམ་ཡན་ཆད་བསམ་བཏང་བ། སྦྱོར་ལམ་ཡན་ཆད་ཀྱི་སྤྱི་ལྡོག་གི་ཤེས་རབ་དང་། ཐོས་བྱུང་གི་ཤེས་རབ་དང་། བསམ་བྱུང་གི་ཤེས་རབ་དང་། སྒོམ་བྱུང་གི་ཤེས་རབ་ངོ་བོར་གྱུར་པའི། ད་དེ་ཟག་བཅས་ཡིན་པའི་ཕྱིར་རོ། སྦྱོར་ལམ་ཡན་ཆད་ཟག་བཅས་མ་འདུས་ས་ཡོད་མ་རེད། ཤེས་རབ་རྗེས་འབྲང་དང་བཅས་པ་དང་། རྗེས་འབྲང་ཟེར་དེའི་འཁོར་དང་བཅས་པ་དང་། དེ་ཐོབ་བྱ་ཕྱིར་གང་དང་ཟེར་ཡ་དེ་རེད། བསྟན་བཅོས་གང་། དེ་དག་བརྗོད་བྱར་བྱེད་པའི་གི་བསྟན་བཅོས་གསུང་རབ་སྦྱོར་བ། དེ་གཉིས་པོ་དེ་ལ་བརྡར་བཏགས་པའི་ཆོས་མངོན་པ་རེད་སོང་། ད་རྡོག་རྡོག་བྱས་ནས་དེ་བསམ་བཏང་འགྲིག་གི་རེད། ད་ས་བཅད་གཉིས་འགྲོ་ས་སོང་བ། དོན་དམ་པའི་ཆོས་མངོན་པ་བརྡར་བཏགས་པའི་སྐབས་སུ་ཆོས་མངོན་པའི་གི་ངོ་བོ་དང་དབྱེ་བ། ངོ་བོ་དེ་དྲི་མ་མེད་པའི་ཤེས་རབ་རྗེས་འབྲང་དང་བཅས་པ་བཞག་བྱས། དེ་ལ་དབྱེ་ན་ག་ཚོད་ཡོད་རེད་ཟེར་དུས། དོན་དམ་པའི་ཆོས་མངོན་པ་དང་བརྡར་བཏགས་པའི་ཆོས་མངོན་པ་བྱས། ད་འཁོར་དང་བཅས་ནས་ཕུང་པོ་དོན་ཡིན་པ། ད་དེ་རྟགས་གསལ་བཏང་ཡང་སྐད་གྲགས་ཆེན་པོ་རེད། ད་དེ་ང་ཚོས་ཡང་ག་ཟེར་བ་རེད། བསམ་གཟུགས་དང་འབྲིང་རྟགས་གསལ་སོགས་ལ་ལས་ཀར་དེ་ཅན་སོང་། ད་དེ་ང་ཚོས་སང་ཉིན་ཞིབ་ཕྲ་བྱས་ནས་མར་ཀློག་རྒྱུ་བྱེད། ད་འདིའི་བར་དུ་ང་ཚོ་ག་རེ་འགྲོ་སོང་། མཛོད་ཀྱི་ག་རེ་ཟེར། མཆོད་བརྗོད་དང་རྩོམ་པ་དམ་བཅའ་བ་འགྲོ་ཚར་སོང་ང་། མཆོད་བརྗོད་འདི་ལ་ག་རེ། གང་ཞིག་ཀུན་ལ་མེད་པ་བསྟན་གྱུར་ཅིང་། འཁོར་བའི་ནད་ལས་འགྲོ་བ་དྲངས་མཛད་པ། དོན་བཞིན་སྟོན་པ་དེ་ལ་ཕྱག་འཚལ་ནས་ཟེར་མཆོད་བརྗོད་བྱེད། ད་ག་རེ། ཆོས་མངོན་མཛོད་ཀྱི་བསྟན་བཅོས་རབ་ཅེས་བྱ་ཟེར་དུས་ག་ལ་ཡ་རྩོམ་པ་དམ་བཅའ་བ་བྱེད། ཅེས་སོང་། ད་རྩོམ་པ་དམ་བཅའ་བ་ནང་ལ་ཆོས་མངོན་མཛོད་དང་བསྟན་བཅོས་རབ་ཅེས་བྱ་ཟེར་དུས་ཆོས་མངོན་པ་དང་མཛོད། བསྟན་བཅོས་ཟེར་རེད། དེ་ཟེར་ཡོང་དུས་ཆོས་མངོན་པ་ག་རེ་རེད། མཛོད་ག་རེ་རེད། བསྟན་བཅོས་ག་རེ་རེད་ཟེར་དུས། ད་འདི་ཁ་ཐོག་ལ་དང་པོ་བསྟན་བཅོས་དེ་བཤད་ཚར་སོང་ང་། འདི་ཆོས་མངོན་པ་དང་མཛོད་གཉིས་ནི་ཁྱད་པར་འཇོག་གི་ཡིན། ད་འདི་ཁ་ཐོག་ག་རེ་བཤད་ཀྱི་ཡིན་ཟེར་ན། བསྟན་བཅོས་རེ་བཤད་ཚར་སོང་། བསྟན་བཅོས་ཀྱི་བསྟན་དོན་དེ་ལ་ཡ་ནི་ག་ཟེར། ཤ་མ་ར་ཏི་ག་རེ་ཟེར། ཤ་མ་ར་ཏི་རེད་བ། ག་རེ། ཤ་ས་ར་ཏི་ཟེར་བ། ཤ་ས་ར་ཏི། ཤ་མ་མ་ལོ་ད་ཤ་ས་ར་ཏི་ཟེར་བསྟན་བཅོས་རེ་བྱེད། དེ་གི་བསྟན་བཅོས་ཟེར་དུས་ག་ལ་ཡ་མཆོད་པ་དང་སྐྱོབ་པ་གཉིས་ལ་གོ་ཡིན་པ། ཉོན་མོངས་དགྲ་རྣམས་མ་ལུས་མཆོད་པ། ངན་འགྲོའི་མཚོ་ལས་སྐྱོབ་པ་དེ་གོ་བྱེད། བསྟན་བཅོས་ཀྱི་དོན་འགྲོ་ཚར་བ་བྱེད། ད་ཆོས་མངོན་པ་དང་མཛོད་བཤད་པ་སླེབས་པ་རེད་བ། ད་ཆོས་མངོན་པ་བྱས་ཡོང་དུས་ང་ཚོ་ག་རེ་རེད་སོང་། ཆོས་མངོན་པ་དེ་ལ་ཆོས་མངོན་པའི་ངོ་བོ་ག་རེ་རེད། ཆོས་མངོན་པའི་དབྱེ་བ་ག་ཚོད་ཡོད་རེད། ཨ་ནི་འཁོར་དང་བཅས་ནས་ཕུང་པོ་ག་ཚོད་ཡོད་རེད། ཆོས་མངོན་པ་གི་ངེས་ཚིག་ག་རེ་རེད། ས་བཅད་བཞི་དྲངས་པ་བྱེད། དྲན་སོང་ང་། ད་གཞི་གི་དང་པོ་ཆོས་མངོན་པ་ག་རེ་རེད་ཟེར་ཡོང་དུས་ག་ལ་ཡ། ཆོས་རབ་ཏུ་རྣམ་པར་འབྱེད་པའི་ཤེས་རབ་འཁོར་དང་བཅས་པ་དེ་ལ་ཡ་ཆོས་མངོན་པ་རེད་ལབ་བྱེད། ད་ཆོས་མངོན་པའི་ངོ་བོ་དེ་བྱེད། ཆོས་མངོན་པ་དེ་ལ་དབྱེ་ན་ག་ཚོད་ཡོད་རེད་ཟེར་ན། དོན་དམ་པའི་ཆོས་མངོན་པ་གཅིག་བརྡ་བཏགས་པའི་ཆོས་མངོན་པ་གཉིས་ཡོད་རེད་དེ་བྱེད། དོན་དམ་པའི་ཆོས་མངོན་པ་ག་རེ་བཞག་དགོས་རེད་ཟེར་དུས། ཆོས་མངོན་ཤེས་རབ་དྲི་མེད་རྗེས་འབྲང་བཅས་ཟེར་དུས། དོན་དམ་པའི་ཆོས་མངོན་པ་དེ་དྲི་མ་མེད་པའི་ཤེས་རབ་རྗེས་འབྲང་དང་བཅས་པ་དེ་ལ་བཞག་གི་རེད་དེ་བྱེད། བརྡ་བཏགས་པའི་ཆོས་མངོན་པ་ག་རེ་བཞག་དགོས་ཟེར་ན། དེ་ཐོབ་བྱ་ཕྱིར་གང་དང་བསྟན་བཅོས་གང་ཟེར་དུས། དོན་དམ་པའི་ཆོས་མངོན་པ་དྲི་མ་མེད་པའི་ཤེས་རབ་རྗེས་འབྲང་དང་བཅས་པ་དེ་ཐོབ་པར་བྱ་ཡི་གི་ཐོབ་བྱེད་ཀྱི་ཐབས། ད་སྦྱོར་ལམ་ཡན་ཆད། དོན་དམ་པའི་ཆོས་མངོན་པ་དེ་མཐོང་ལམ་ཡན་ཆད་བཞག་དགོས་ར་གོ་སོང་། མཐོང་ལམ་དང་སྒོམ་ལམ་དང་མི་སློབ་ལམ་གྱི་གསུམ་གྱི་ངོ་བོར་གྱུར་པའི་དྲི་མ་མེད་པའི་ཤེས་རབ་རྗེས་འབྲང་དང་བཅས་པ་དེ་ལ་ག་རེ། དོན་དམ་པའི་ཆོས་མངོན་པ། ཅེས་གསུངས། བྱེ་བྲག་སྨྲ་བའི་ལུགས་ལ་མཐོང་ལམ་དང་སྒོམ་ལམ་དང་མི་སློབ་ལམ་ལ་ཟག་མེད་ཡིན་པས་ཁྱབ་རེད། ཟག་བཅས་སྐད་ཆ་དེ་བཤད་ཡ་ཡོད་མ་རེད། གྲུབ་མཐའ་གོང་མ་དང་འདྲ་གི་མ་རེད། ད་བརྡ་བཏགས་པའི་ཆོས་མངོན་པ་དེ་དེ་ཐོབ་པར་བྱ་བའི་ཐབས་སྦྱོར་ལམ་ཡན་ཆད། རེད་ས་སོང་ང་། ཚོགས་སྦྱོར་གྱི་གནས་སྐབས་དེ་ཐོབ་པར་བྱ་བའི་ཆེད་དུ་སྤྱི་ལྡོག་གི་ཤེས་རབ་དང་ཐོས་བྱུང་གི་ཤེས་རབ་དང་བསམ་བྱུང་གི་ཤེས་རབ་སྒོམ་བྱུང་གི་ཤེས་རབ་རྗེས་འབྲང་དང་བཅས་པ་དང་། དེ་དག་བརྗོད་བྱར་བྱེད་པའི་བསྟན་བཅོས་དེ་ལ་ཡང་བརྡ་བཏགས་པའི་ཆོས་མངོན་པ། ཡང་དེ་བར་དུ་དེ་རིང་དེ་འདྲ་ཞིག་བཤད་ཚར་བ་བྱེད་ཞུ།